ཞོགས་པ་བདེ་ལེགས། འོ་ལགས་སོ། ད་ང་ཚོ་ཁ་སང་རྩ་བའི་ཚིགས་བཅད་དེ་21། 21ནང་ལོགས་ལ་ཚུལ་འཆོས་སྤང་དགོས་རེད་ཟེར་ཡོད་རེད། ཚུལ་འཆོས། ཁ་སང་ཡག་གི་མགོ་ལས་འགྲོ་སོང་བ། ད་ལོག་པའི་འཚོ་བ། ལོག་འཚོ་ལྔ་གི་ནང་ནས་ཚུལ་འཆོས་ཟེར་གྱི་བ། ཚུལ་འཆོས་ཟེར་དུས་ག་ལ་ཕྱི་ནང་གཉིས་མ་མཚུངས་པའི་གི་ད་སྤྱོད་པ་དེ་ཚོ་ནང་ལོགས་ལ་ཡ་ཅིག་གི་ཆགས་སེམས་ཡོད་པ་བྱས། ཕྱི་གི་རྣམ་འགྱུར་དེ་ཆགས་སེམས་མེད་པ་སྟོན་ཡ་ཅིག་འདུག་འོ་ད་དེ་ཚོ་སྤང་བྱ་རེད། ད་དེ་མི་མགོ་སྐོར་བཏང་ཡ་གི་བྱ་བ་རེད། ཚུལ་འཆོས་ཟེར། ད་ནང་ལོགས་ལ་ཡ་ཀུན་སློང་གཞན་པ་ཅིག་བྱས། ཕྱི་ལོགས་ལ་ཡ་སྤྱོད་པ་བཟང་པོ་འདྲ་བོ་བསྟན་པས་ན་དེ་འདྲ་ཕྱི་ནང་གཉིས་མ་མཐུན་པའི་གི་ད་སྤྱོད་པ་ཅིག་དེ་མི་མགོ་སྐོར་བཏང་ཡ་གི་སྤྱོད་པ་ཡིན་དུས་དེ་སྤང་དགོས་རེད་གསུང་ཡ་ཅིག་ཚུལ་འཆོས་དེ་འགྲོ་ནས་ད་དེ་རིང་ད་འདུད་ཆེན་འདུད་པ་ཆེན་པོ། འདུད་པ་ཆེན་པོ་ཟེར་ཡ་གི་ག་འདྲ་རེད། འདུད་ཆེན་དེ་སྤང་དགོས་རེད་གསུང་ཡ་དེ་དང་། དེ་ནས་རང་ཉིད་ལ་ཡ་ཅིག་གི་རེ་བ་ཅིག་བརྒྱབ་ནས་སོ་སོ་ཅིག་ག་རེ་ཟེར་བ་མཁས་པ་ཆེན་པོ་ཡིན་བསམ་པ་དང་ཡོན་ཏན་ཡོད་པ་གཞན་ལ་ཕར་གོ་བར་བྱེད་དགོས་བསམ་པ་གི་ཐོབ་འདོད་ཀྱི་བསམ་པ་ཅིག་འདུག་དེ་ཚོ་ཡང་སྤང་བྱ་རེད། འདུད་ཆེན་དང་། སོ་སོ་ལ་ཡ་ཕ་རོལ་པོ་གི་ཡོན་ཏན་ཆེན་པོ་རེད་ཟེར་ཡ་གི་དེ་འདྲའི་གི་བསམ་བློ་ཅིག་འཁོར་བ་ཡིན་ན་དེ་ཡང་སྤང་བྱ་རེད། ད་དེ་གསུང་ཡ་རྩ་བ་དེ་དེ་རེད། འདུད་ཆེན་ཤིན་ཏུ་བརྐམ་པ་སྟེ། ཆོག་ཤེས་དཔལ་ལས་འདས་པའོ། ཐོབ་འདོད་བདག་ཉིད་ཅི་ནས་ཀྱང་། ཡོན་ཏན་ཡང་དག་ལྡན་ཞེས་འདོད། ད་གསུངས་པ་ནང་བཞིན་བྱས་ནས་འདུད་ཆེན་ཟེར་དུས་འདུད་པ་ཆེན་པོ། ད་ཅིག་ང་ཚོ་དཔལ་འབྱོར་ལོངས་སྤྱོད་ཅིག་ད་དཔལ་འབྱོར་ལོངས་སྤྱོད་སོ་སོ་ལ་མཁོ་བའི་ཡོ་བྱད་གཅིག་ཡོད་ན་གཉིས། གཉིས་ཡོད་ན་གསུམ་བྱས་ནས་ད་ཅིག་ཡ་འདུད་པ་གང་ཡང་མེད་དེ་ཉིད་ཅིག་རོ། འདུད་པ་གང་ཡང་རྒྱུན་ནས་མེད་དེ་ཉིད་ཅིག་ད་རྦད་དེ། ཆགས་པ་བརྐམ་པ་ཟེར་དུས་སྲེད་ལ་བརྐམ་པ་ཡིས་ཀྱང་ལུས་ཅན་རྣམས་ཟེར་དུས་སྲིད་པ་འཁོར་བ་ལ་ཕར་སྲིད་པ་འཁོར་བའི་གི་ད་ཅིག་གི་བདེ་འགྲོ་ལྷ་དང་མིའི་གོ་འཕང་གི་བདེ་སྐྱིད་དང་ལོངས་སྤྱོད་དང་དེ་ཚོ་ལ་ཆགས་བསྡད་པ་དེ་ལ་སྲེད་ལ་བརྐམ་པ་ཟེར་དོ། སྲེད་ལ་བརྐམ་པ་ཡིས་ཀྱང་ལུས་ཅན་རྣམས་གསུང་ཡག་གི་བརྐམ་པ་ཟེར་དུས་ཆགས་པའི་དོན་རེད་རོ། དེ་འདྲས་ཀྱི་ད་ཅིག་གི་འདུད་པ་ཆེན་པོ་བྱེད་བསྡད་ཡ་དེ་ག་རེ་རེད་ཟེར་ན། འཕགས་པའི་ནོར་བདུན་ནང་ལོགས་ལ་ཡང་ཆོག་ཤེས་ཟེར་ཆོག་རེད། ཆོག་ཤེས་ལས་འདས་པ་རེད། ཆོག་ཤེས་ལས་འདས་པ་རེད། ཆོག་ཤེས་ལས་རྒྱབ་འགལ་དུ་སོང་བ་རེད་ཟེར་ཅིག་ད་འདུད་པ་ཆེན་པོ་བྱེད་པ་ལ་བརྟེན་ནས་སོ་སོ་ལ་ཡང་སྒོ་ཀུན་ནས་སྡུག་བསྔལ་སྣ་འདྲེན་ཡ་ཅིག་མ་གཏོགས་བདེ་བ་ཡོད་མ་རེད། ད་ཆོག་ཤེས་ལ་བརྟེན་ནས་བདེ་བ་ཐོབ་ཀྱི་ཡོད་རེད། ད་དེ་ཡིན་དུས་ག་ལ་ཆོག་ཤེས་ཀྱི་དཔལ་ལས་འདས་པ་རེད། ད་དེ་སྤང་བྱ་རེད། ཆོག་ཤེས་ཟེར་ཡ་དེ་བླང་བྱ་ཡིན་པ་ཤེས་ཀྱི་ཡོད་རེད་བ། འཕགས་པའི་ནོར་བདུན་གྱི་ནང་ཚན་ཆོག་ཤེས་ཟེར་གྱི་འདུག་ཆོག་ཤེས་ལབ་དུས་ག་ལ་སོ་སོ་ལ་དཔལ་འབྱོར་དམན་པ་འདྲ་བོ་ཅིག་ཡོད་པ་ཡིན་ན་ཡང་ད་དེས་འགྲིག་བསམ་ཞིག་བསམ་བློ་བཏང་པ་དེ་འགྲིག་གི་རེད་བསམ་པའི་བློ་དེ་ལ་ཆོག་ཤེས་ཟེར་གྱི་འདུག་འདོད་ཆུང་ཆོག་ཤེས། བྱས་ཙང་འདོད་ཆུང་ཆོག་ཤེས་ལབ་དུས་འདུད་པ་ཆེན་པོ་བྱེད་རྒྱུ་ཡོད་མ་རེད། དཔལ་འབྱོར་བཟང་པོ་དང་ད་འདི་འདྲས་ཀྱི་ཕྱོགས་ལ་ཕར་གཅིག་བྱུང་ན་གཅིག་ཡོད་རེད་བ། ད་འདུད་པ་ཆེན་པོ་བྱེད་སའི་གི་ད་ཡུལ་ཡིད་དུ་འོང་བ་ཅིག་ལ་ཡང་དཔེ་ག་དུས་ནས་ཕར་ཅིག་སེམས་འགྲོ་བསྡད་ཡ་ཅིག་འདུག་ད་ཡུལ་ཡིད་དུ་འོང་བ་ཟེར་ཡ་དེ་འཇིག་རྟེན་ནང་ལོགས་ལ་ཅིག་གི་དཔལ་འབྱོར་འདྲ་བོ་ཡིན་ན་ཆ་བཞག་པ་ཡིན་ན་ང་ཚོ་འཇིག་རྟེན་གྱི་ནང་ལོགས་ལ་ཡ་ད་མི་བློ་རིག་ཅན་ཟེར་གྱི་རེད། ད་ཤེས་རབ་ཆེ་བ་ཟེར་གྱི་རེད། ད་དུས་ཚོད་ཀྱི་དེ་ཆགས་སྡང་གི་དབང་གིས་དེ་ནས་དཔལ་འབྱོར་མང་པོ་བཟོ་གི་འདུག་ཡ། དཔལ་འབྱོར་མང་པོ་བཟོ་གི་ཡོད་རེད། ཆགས་པའི་དབང་གིས་དཔལ་འབྱོར་ཡིད་དུ་འོང་བ་ཞེ་པོ་བཟོ་གི་ཡོད་རེད། ད་དེ་ཚོ་གང་ག་ལ་ཕར་ཅིག་བསམ་བློ་བཏང་བསྡད་པ་ཡིན་ན་ཡོང་ཡ་ཁོར་མེད་བ། ཡོང་ཡ་མེད་འགྱོ་རེད་བ། ད་འདུད་པ་ཆེན་པོ་ཞེ་པོ་བྱེད་ག་བྱས་ན་སྒྲུབ་ཐུབ་ཡ་དེ་དཀའ་ལས་ཁག་པོ་རེད་བ། ད་འདི་ནི་གཅིག་བྱུང་ན་གཅིག་བྱུང་ན་དེའི་རྗེས་ལ་གསར་པ་ཞིག་སླེབས་ཡོང་དུས་གཅིག་དེའི་རྗེས་ལ་གསར་པ་སླེབས། ད་འདུད་པ་ཆེན་པོ་བྱེད་བསྡད་མཁན་དེ་ད་དེ་འདོད་ཆུང་ག་ས་འདོད་ཆུང་ཆོག་ཤེས་ཀྱི་དཔལ་ལས་འདས་པ་ཡིན་དུས་ད་དེ་སྤང་བྱ་རེད། སྤང་དགོས་པའི་རྒྱུ་མཚན་ག་རེ་ཟེར་ན་འདུད་པ་ཆེན་པོ་བྱས་པ་ལ་བརྟེན་ནས་བདེ་སྐྱིད་ནམ་ཡང་ཐོབ་ཡ་ཡོད་མ་རེད་རོ། སྡུག་བསྔལ་གྱི་སྣ་ཆེན་པོ་འདྲེན་ཡ་ཅིག་མ་གཏོགས་བདེ་བ་ཐོབ་ཡོད་མ་རེད། ཆོག་ཤེས་བསྟེན་དགོས་རེད། ཆོག་ཤེས་བསྟེན་པས་ན་བདེ་བ་ཐོབ་ཡ་ཅིག་རེད་བ། འཕྲལ་བདེ་བ། དེ་ལ་བརྟེན་ནས་ཅིག་གི་ཕུགས་བདེ་བ་ཡོང་ཡ་གི་རྒྱུ་ལས་རྒྱུ་བསགས་ཐུབ་ཡ་ཅིག་ཡོང་གི་རེད། ཆོག་ཤེས་བསྟེན་དགོས་རེད་ཟེར་ཡ་གི། ཆོག་ཤེས་བསྟེན་འདུད་པ་ཆེན་པོ་སྤང་དགོས་རེད་གསུང་ཡ་དེ་བྱས། དེ་ནས་དེ་གཞུག་གུ་ལ་ཡང་ཐོབ་འདོད་སོ་སོ་གི་རྦད་དེ་སོ་སོ་ལ་ཡང་ཡོན་ཏན་འདྲ་བོ་ཕྲན་བུ་འདྲ་བོ་ད་ཡོན་ཏན་ཆགས་ཏེ་ཅུང་ཟད་ཡོད་བསྡད་པ་དེ་གཞན་ལ་ཕར་ག་རེ་ཟེར་ད་གཞན་གང་ཟག་གཞན་ལ་ཕར་ཡོན་ཏན་དེ་ཅིག་ལྡན་ཡོད་པ་ད་སོ་སོའི་རྒྱུད་ལ་ཡང་ཡོན་ཏན་ཅུང་ཟད་ཡོད་པ་དེ་རྦད་དེ་ཕར་མི་ལ་ཕར་བཤད་ཡག་སྒྲོག་ཡག་བྱེད་རོགས། ད་གཞན་ལ་ཕར་བསྒྲགས་ནས་ཕ་རོལ་པོ་གིས་ཧ་གོ་བར་བྱེད་འདོད། ཕ་རོལ་པོ་ཧ་གོ་བར་བྱེད་འདོད་ཀྱི་བསམ་བློ་དེ་ག་རེ་ཟེར་ན། ཡོན་ཏན་ཅན་ཡིན་པ་ཧ་གོ་སོང་ན་སོ་སོ་ལ་བཀུར་སྟི་ཡོང་གི་རེད་བསམ་པའི་ཀུན་སློང་དེ་ཡོང་གི་ཡོད་རེད་བ། ད་བཀུར་སྟི་ཟེར་དུས་ད་མི་ཞིག་གིས་བསྟོད་ར་བཏང་གི་ཡོང་གི་རེད། མི་གཞན་གྱིས་བསྙེན་བཀུར་ཞབས་ཏོག་ལ་སོགས་པ་ཞུ་མཁན་ཡོང་གི་རེད་བསམ་པའི་ཀུན་སློང་དེའི་ཐོག་ནས་དེ་ནས་རང་གི་ཡོན་ཏན་ཕར་ལྡན་པར་བྱེད་ཡག་ཕར་ག་རེ་ཟེར་གཞན་ལ་ཡང་གོ་བར་བྱེད་ཡག་གི་བསམ་བློ་ཞིག་འདུག་བ། འོ་དེ་ཡང་སྤང་བྱ་རེད། ད་དེ་ཡིན་དུས་ག་ལ་ནམ་རྒྱུན་སྐྱེས་བུ་དམ་པ་ཡིན་ན་བདག་གི་སྐྱོན་ག་རེ་ཟེར། སྐྱེས་བུ་དམ་པ་ཅིག་ཡིན་པ་ཡིན་ན་ག་རེ་བྱེད་དགོས་རེད་ཟེར་ན། རང་གི་ཡོན་ཏན་སྦས། རང་གི་སྐྱོན་བཤད་ཡ་ཅིག་བྱེད་དགོས་རེད་བ། དངོས་གནས་བྱས་ན་ང་ཚོ་གབ་ཅིག་གོ་ལོ་ཆགས་རེད་རོ། རང་གི་ཡོན་ཏན་དེ་རྦད་དེ་གང་རྦད་དེ་ཐུབ་ཐུབ་འདྲ་བོ་ཅིག་མི་ལ་ཕར་བཤད་ཡ་བྱེད། སྐྱོན་གང་ཡོད་པ་དེ་སྦས་བསྡད་ཡ་ཅིག་རོ། སྐྱོན་རི་འདྲ་བོ་ཅིག་ཡོད་པ་ཡིན་ན་སྦས་བསྡད་ཡ། ཡོན་ཏན་ཆུང་ཙག་ཅིག་མ་གཏོགས་མེད་པ་ཡིན་ན་མི་ལ་ཕར་བསྒྲགས་ཡ་ཅིག་བྱེད་ཀྱི་ཡོད་རོ། ད་དེ་ནོར་འཁྲུལ་རེད། ཡོན་ཏན་བསྒྲགས་དགོས་མ་རེད། ང་ཚོ་ཡོན་ཏན་ཡོད་པ་ཡིན་ན། ཁོ་ཡོན་ཏན་ཡོད་པ་དེ་མི་གཞན་གྱིས་ད་ཕར་ལབ་མ་དགོས་པ་མི་གཞན་གྱིས་ཧ་གོ་ཡ་ཅིག་ཡོང་གི་རེད་ཟེར་གྱི་ཡོད་ར། ང་ཚོ་ནམ་རྒྱུན་དཔེ་འདྲ་བོ་དེ་ཅིག་དེ་བཀོད་ཀྱི་འདུག་དེ་ཡིན་འགྲོ་མིན་འགྲོ་གང་ཡིན། གསེར་ས་འོག་ནས་འུར་ནམ་མཁའ་བརྒྱབ་ཟེར་གྱི་ཡོད་ར། གསེར་ས་འོག་ནས་འུར་ནམ་མཁའ་བརྒྱབ་ཟེར་དུས་ག་ལ་གསེར་ཟེར་དེ་ས་འོག་ལ་འུར་བ་ཡོད་པ་ཡིན་ན་ཡང་དེ་འུར་འདྲ་བོ་ཅིག་གིས་ནམ་མཁའ་ལ་ཡ། གསེར་གྱི་མདངས་འདྲ་བོ་ཅིག་ཕོག་མེད་འགྲོ། ནམ་རྒྱུན་དེ་འདྲའི་བཤད་ཡ་ཅིག་འདུག་ཡ། ཕ་གི་ས་དེ་ལ་འུར་ཞེ་པོ་རྒྱག་གི་འདུག་ཅིག་ལྟ་ཤོག་སྔོག་ཤོག་ལབ་དུས་གསེར་མཐོང་ཡ་དེ་འདྲ་ཡོང་གི་མེད་འགྲོ། ད་དེ་ནང་བཞིན་བྱས་དཔེ་དེ་ནང་བཞིན་བྱས་ནས་སོ་སོ་ལ་ཡོན་ཏན་ཡོད་པ་ཡིན་ན་ཕར་བསྒྲགས་མ་དགོས་པ་མི་གཞན་གྱིས་ཅིག་གླེང་ཡོང་ཡ་ཅིག་ད་མི་གཞན་གྱིས་ཧ་གོ་འགྲོ་ཡ་ཅིག་རེད་བ། སོ་སོ་ལ་ཡོན་ཏན་ཡོད་པ་ཡིན་ན་བསྒྲགས་དགོས་མ་རེད་རེད་བ། ཧ་གོ་འགྲོ་ཡ་ཅིག་རེད། དེ་ཡིན་དུས་ག་ལ་ཡོན་ཏན་གཞན་ལ་ཕར་བསྒྲགས་མདོག་གི་བསམ་བློ་དང་། ད་ཡོན་ཏན་གཞན་ལ་ཕར་གོ་བ་བྱེད་དགོས་བསམ་པའི་བསམ་བློ་དེ་ནོར་འཁྲུལ་རེད། དེ་རེད་ཀུན་སློང་གི་འཆུག་འགྲོ་གི་ཡོད་རེད་བ། ཀུན་སློང་རྣམ་དག་ཆགས་ཀྱི་ཡོད་མ་རེད། དེ་ལ་བརྟེན་ནས་རང་གི་སྐྱོན་དེ་སྦས་བསྡད་ཡ། སྐྱོན་སྦས་པས་ན། རང་གི་སྐྱོན་སྒོ་ཀུན་ནས་སྦས་བསྡད་པས་ན་སྐྱོན་སངས་ཤིང་དག་པ་ཅིག་ཡོང་ཡ་ཡོད་མ་རེད། ད་དེ་ཡིན་དུས། ག་རེ་ཟེར་བ་རེད་ད། སངས་རྒྱས་ཀྱི་མདོ་ལྟུང་བཤགས་ཀྱི་མདོ་ནང་ལོགས་ལ། མི་འཆབ་བོ། མི་སྦེད་དོ། སླན་ཆད་ཀྱང་གཅོད་ཅིང་སྡོམ་པར་བགྱིད་ལགས་སོ། མི་འཆབ་བོ་མི་སྦེད་དོ་གསུངས་འདུག་འཆབ་རྒྱུ་ཡོད་མ་རེད། རེད་བ། རང་གི་སྐྱོན་ཡོད་པ་ཡིན་ན་ཡང་སོ་སོ་གིས་ཧ་གོ་གི་ཡོད་པ་ཡིན་དུས་ཧ་གོ་མཁན་དེ་སོ་སོ་རེད་ད། ཡིན་དུས་སོ་སོ་གི་སྐྱོན་དེ་འཆབ་རྒྱུ་ཡོད་མ་རེད། གཞན་གྱི་སྐྱོན་དེ་ཧ་གོ་ནས་སོ་སོ་ལ་ཚུར་སྐྱོན་ངོ་སྤྲོད་འདྲ་བོ་བྱས་ཡོད་ན་སྦས་རྒྱུ་ཡོད་མ་རེད་གསུངས། ད་སངས་རྒྱས་གསུངས་ཡོད་རེད་བ། གང་ཡིན་ཟེར་ན་མ་འཆབ་པ་མི་སྦེད་ན་དེ་ནས་རྣམ་པར་དག་པ་ཅིག་ཡོང་གི་ཡོད་རེད། འཆབ་པ་དང་སྦས་པ་ཡིན་ན་རང་གི་ཡོན་ཏན་ག་ཟེར་རང་གི་སྐྱོན་དག་པའི་སྐབས་མེད་པ་རེད། དེ་ཡིན་དུས་སློབ་དཔོན་རྟ་དབྱངས་ཀྱིས་སྤྱི་བཤགས་ནང་གསུངས་པ་ནང་བཞིན་རེད། མ་མཐོལ་མ་བཤགས་ན་འདི་དག་མི་འགྱུར་བ་ལགས་སོ་གསུངས། མ་མཐོལ་བ་དང་མ་བཤགས་པ་དང་དེ་འདྲ་བྱས་པ་ཡིན་ན་ནི་རང་གི་ཉེས་པ་དག་ནས་ཕར་དག་པ་ཆགས་ཅིག་ཡོང་ཡ་ཡོད་མ་རེད། དཔེ་དེ་ནང་བཞིན་བྱས་ནས་ད་ལྟ་རྩ་བ་ཚིགས་བཅད་གཉིས་ཚིགས་བཅད་ཀྱི་ཚིག་རྐང་ཕྱི་མ་གཉིས་ཀྱིས་སོ་སོ་ལ་ཡོན་ཏན་ཡོད་བསྡད་པ་ཅུང་ཟད་ཡོད་བསྡད་པ་དེ་ཡང་ཕར་གཞན་ལ་ཕར་བསྟན་འདོད་གཞན་ལ་གོ་འདོད་ཀྱི་བསམ་པ་དེ་དོར་དགོས་ཀྱི་རེད། རེད་བ། འོ་ཡ་དེ་ཡིན་དུས། དེའི་ཁ་ཐུག་དེ་ལ་སྐྱེས་བུ་དམ་པའི་མཚན་ཉིད་དེ་ཅིག་བཞག་འདུག་བླ་མ་ཅིག་སུས་བཞག་རེད། བསྟོད་པས་དགའ་བར་མི་འགྱུར་བ། སྨད་པས་མི་དགའ་མི་འགྱུར་བ། རང་གི་ཡོན་ཏན་ལེགས་གནས་པ། སྐྱེས་བུ་དམ་པའི་མཚན་ཉིད་གསུང་ཡ་ཞིག་འདུག་ད་ཡིན་ནའི་བསྟོད་ར་བཏང་ནས་མ་དགའ་བ་མི་བྱེད་ཡ། བསྟོད་ར་བཏང་ནས་དགའ་བ་མི་བྱེད་ཡ། སྨད་ར་བཏང་ནས་མི་དགའ་བ་མི་བྱེད་ཡ། རང་གི་རྒྱུད་ལ་ཡོན་ཏན་སྣ་འཛོམས་ཅིག་ལྡན་པའི་གསང་ཞིང་སྦས་པའི་ཐོག་ནས་ལྡན་དེ་ཡིན་ཏེ་སྐྱེས་བུ་དམ་པ་ཟེར་གྱི་ཡོད་རེད། རེད་བ། ད་སོ་སོ་ལ་ཡོན་ཏན་ཅུང་ཟད་ཅིག་ཡོད་པ་དེ་ཕར་གྲགས་པ་ཆེ་འགྲོ་དེ་ཡིན་ཏེ་ཡོན་ཏན་དེ་ཡང་དག་པ་ཡོད་མ་རེད། ད་གང་ལྟར་དེ་སྐྱེས་བུ་དམ་པ་ཆགས་ཡོད་མ་རེད་ཟེར་རོ། ད་དེ་ཡིན་དུས་སྤང་བྱ་དེ་ཐོབ་འདོད་ཀྱི་སྤང་བྱ་འདོད་ཆེན་འདོད་པ་ཆེན་པོ་བྱེད་རྒྱུ་ཡོད་མ་རེད། རང་གི་ཡོན་ཏན་དེ་གཞན་ལ་ཕར་གོ་བ་བྱེད་ཡག་གི་བསམ་བློ་ཀུན་སློང་དེ་ནོར་བ་རེད། དེ་བྱེད་རྒྱུ་ཡོད་མ་རེད་གསུང་ཡ་འདི་བྱས། དེ་ནས་དེ་གཞུག་གུ་དེ་ལ། མི་བཟོད་གནོད་པ་བྱེད་པ་དང་། སྡུག་བསྔལ་དག་ཀྱང་མི་བཟོད་པ། ཚུལ་མིན་སློབ་དཔོན་བླ་མ་ཡི། བྱ་བ་རྣམས་ལ་མ་གུས་པའོ། ད་ང་ཚོ་མི་བཟོད་པ་དེ་བྱེད་རྒྱུ་ཡོད་མ་རེད། བཟོད་པ་སྒོམ་དགོས་རེད་གསུང་ཡ་ཞིག་རེད་བ། མི་བཟོད་པ་བྱས་པས་ན་ང་ཚོ་མི་བཟོད་པ་དང་ཁོང་ཁྲོ་བྱས་པས་ན་ད་ཁོང་ཁྲོའི་ཉེས་དམིགས་དེ་སློབ་དཔོན་འཕགས་པ་ག་རེ་ཟེར་བ་ད་མགོན་པོ་ཀླུ་སྒྲུབ་ཀྱིས་གསལ་བྱེད་དུ་ད་དེ་ག་རེ་ཟེར་བ་སློབ་དཔོན་ཟླ་བ་གྲགས་པ། ད་ཟླ་བ་གྲགས་པ། ཟླ་བ་གྲགས་པའི་དབུ་མ་འཇུག་པའི་ནང་ལོགས་ལ་མང་པོ་གསུངས་ཡོད་རེད་བ། ལེའུ། དབུ་མ་འཇུག་པ་གི་སེམས་བསྐྱེད་གསུམ་པ་བཟོད་པའི་ལེའུ་ནང་ལོགས་ལ་ཡང་བཟོད་པའི་ཕན་ཡོན། ཁོང་ཁྲོའི་ཉེས་དམིགས། ཁོང་ཁྲོ་བྱས་ན་སྐྱོན་ག་རེ་ཡོད་པ་དེ་གསུངས་ཡོད་རེད། དེ་ནས་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་མཛད་པའི་ལེའུ་དྲུག་པ། སྤྱོད་འཇུག་ལེའུ་དྲུག་པའི་ནང་ལོགས་བཟོད་པའི་ཕན་ཡོན། ཁོང་ཁྲོའི་ཉེས་དམིགས་གསུངས་ཡོད་རེད། བྱས་ཙང་བཟོད་པ་བསྟེན་པས་ན་ཕན་ཡོན་འབྱུང་གི་རེད། ཁོང་ཁྲོ་བྱས་པས་ན་སྐྱོན་ཡོང་གི་རེད། དེ་ཡིན་དུས་ག་ལ་མི་བཟོད་པ་བྱེད་རྒྱུ་ཡོད་མ་རེད། མི་བཟོད་པ་དེ་ག་རེ་ཟེར་ན། མི་བཟོད་པ། རང་ལ་ཡང་མི་གཞན་གྱིས་གནོད་པ་བྱས་དུས་མ་དགའ་བ་བྱེད་ཡ་གཅིག་དང་། རང་ལ་ཡོད་པའི་གི་ད་རང་གི་སྐྱེ་བ་སྔོན་མ་གི་ལས་ཀྱི་དབང་གིས་བྱུང་ཡོད་ཀྱི་སྡུག་བསྔལ་འདྲ་བོ་བྱུང་སོང་དེ་མ་དགའ་བ་བྱེད་པ་དེ་ད་ཉེས་དམིགས་རེད། རེད་བ། ཁོང་ཁྲོ་རེད། ཁོང་ཁྲོ་བྱས་ན་རང་ལ་ཡང་གནས་སྐབས་ཀྱི་ཆ་ནས་སེམས་དཀྲུགས་པ་ཡིན་དུས་བདེ་སྐྱིད་ཡོད་མ་རེད། སྐྱེ་བ་མང་པོ་ཅིག་ལ་བསགས་པའི་དགེ་རྩ་གི་འབྲས་བུ་ཡང་གནོད་ཀྱི་ཡོད་རེད། དེ་ནས་རྟེན་དེ་ག་རང་ལ་ཡང་སྐྱེ་བ་ཕྱི་མ་ཕན་ཆད་ལ་ཕན་པའི་གི་བྱ་བ་བཟང་པོ་ཅིག་སྒྲུབ་ཐུབ་ཀྱི་ཡོད་མ་རེད། གྱོང་ཆེན་པོ་རག་གི་ཡོད་རེད་བ། མི་བཟོད་པ་དེ་སྤང་དགོས་རེད། རེད་བ། ཚིགས་བཅད་དང་པོ་གཉིས་དེ་མི་བཟོད་པ་སྤངས་པ་དེ་གསུངས། དེ་ནས་དེའི་གཞུག་གུ་དེ་ལ་ཡང་བླ་མ་དང་སློབ་དཔོན་ལ་ཡང་མ་གུས་པ་བྱེད་ཡ་དེ་སྤང་དགོས་རེད་གསུང་ཡ་གི། ད་ཚོད་མེད་སློབ་དཔོན་བླ་མ་ཡི། བྱ་བ་རྣམས་ལ་མ་གུས་པ། ཚོད་མེད་པ་ཟེར་དུས་ག་ལ་མ་གུས་པ་རེད་བ། བླ་མ་སློབ་མ་སློབ་དཔོན་ད་སོ་སོ་ལ་ཡང་དཔེར་ན། སློབ་དཔོན་ཟེར་དུས་ག་ལ། སློབ་དཔོན་བླ་མ་ཟེར་དུས། ཀློག་པའི་སློབ་དཔོན་ཟེར་དུས་ག་ལ་ང་ཚོ་སྤྱིར་བཏང་ང་ཚོ་འདུལ་བའི་ནང་ལ་སློབ་དཔོན་མང་པོ་བཤད་ཀྱི་ཡོད་རེད་ཅེས། ད་ལྟ་སྐབས་སུ་བབ་པ་སློབ་དཔོན་ལབ་དུས་ག་ལ་ད་ཅིག་གི་དཔེར་ན་ཀ་ཁ་བསླབ་པ་ཡན་ཆད་ནས་སྦྱར་ཆོག་མིན་འགྲོ། ཀ་ཁ་ཡོད་རེད་བ། དེ་འདྲས་ཀ་ཁ་ཡན་ཆད་ནས་ཡི་གེ་ཡན་ཆད་ནས་བསླབ་པའི་སློབ་དཔོན་དང་། དེ་ནས་ཡང་ལས་རྒྱུ་འབྲས་ཀྱི་རྣམ་གཞག་སྟོན་མཁན་གྱི་བླ་མ། འོ་དེ་འདྲས་ལ་ཡང་དེ་འདྲས་ཀྱི་ད་བླ་མ་སློབ་དཔོན་གྱིས་སོ་སོ་ལ་ཡང་བྱ་བ་བསྐུལ་བཞག་པའི་གི་ལས་ཀྱི་བྱ་བ་དེ་ཚོ་ལ་ཡང་མ་གུས་པ་བྱེད་ཡ། བླ་མའི་བྱ་བ་ལ་མ་གུས་པ་བྱེད་ཡ། རེད་བ། སློབ་དཔོན་གྱི་བྱ་བ་ལ་མ་གུས་པ་བྱེད་ཡ། བྱ་བ་ཟེར་དུས་ག་འདྲ་ཟེར་བ། ད་བླ་མས་བསྐུལ་བཞག་པའི་བྱ་བ་དེ་སྒྲུབ་འདོད་མེད་པ། བླ་མས་བསྐུལ་བཞག་པ་དེ་ལ་ཡང་སྣང་མེད་བཏང་ཡ། བྱ་བ་སྒྲུབ་ཡག་གི་སྤྲོ་བ་མེད་པ་དེ་ལ་མ་གུས་པ་ཟེར་གྱི་ཡོད་རེད། དེ་འདྲ་བྱེད་རྒྱུ་ཡོད་མ་རེད། ད་རང་ལ་ཡོན་ཏན་ཆེ་ཆེ་ཆུང་ཆེ། ད་ཆེན་པོ་ཡོད་ནའི་འདྲ་ཆུང་ཆུང་ཡོད་ནའི་འདྲ་ཡོན་ཏན་ཡོད་བསྡད་པ་དེ་རྩ་བ་ཐུག་ས་དེ་ཚོ་རྩ་བ་ཐུག་ས་འདྲ་བོ་དེ་བླ་མ་སློབ་དཔོན་ལ་བརྟེན་ནས་ཡོང་གི་ཡོད་རེད་བ། བླ་མ་སློབ་དཔོན་མེད་པས་ན་རང་གི་རྒྱུད་ལ་ཡོན་ཏན་སྣ་གཅིག་སྐྱེ་ཡ་མེད་རེད། ད་ཐག་ཆོད་གསུང་གི་ཡོད་རེད་བ། འོ་དེ་ཡིན་དུས་བླ་མ་སློབ་དཔོན་ལ་བརྟེན་ནས་རང་གི་རྒྱུད་ལ་ཡོན་ཏན་ཡོང་གི་ཡོད་རེད། སྦྱངས་པའི་ཡོན་ཏན་ཡོང་གི་ཡོད་རེད། རེད་བ། སྦྱངས་པའི་ཡོན་ཏན་ཡོང་ཡ་རྩ་བ་འདྲ་བོ་དེ་བླ་མ་ལ་བརྟེན་ནས་ཡོང་གི་ཡོད་རེད། དེ་ཡིན་དུས་གང་ལ། ལན་གཅིག་ཙམ་ཞིག་རྙེད་པའི་དལ་འབྱོར་དེ་ག་རེ་ཟེར་བ། ད་དེ་རྩ་བ་བྱས་ཡོད་རེད། ད་དེ། ད་དེ་ད་གང་ལྟར་བླ་མའི་གི་བྱ་བ་གང་བསྐུལ་བ་དང་སློབ་དཔོན་གྱི་བྱ་བ་གང་བསྐུལ་བ་ཡིན་ན་ཡང་དེ་ལ་མ་གུས་པ་མི་བྱེད་ཡ་སྒྲུབ་དགོས་ཀྱི་རེད། མ་གུས་པ་དེ་སྤང་དགོས་ཀྱི་རེད། བླ་མའི་བྱ་བ་མ་བསྒྲུབས་པ་ཡིན་ན་རང་ལ་ཡང་བསོད་ནམས་གསོག་སའི་གི་ཞིང་འདྲ་བོ་དེ་མེད་པ་རེད། ད་ང་ཚོ་ཐེག་པ་ཆེན་པོའི་གཞུང་ནང་ལ་བྱས་པས་ན་བསོད་ནམས་གསོག་སའི་ཞིང་མཆོག་ཏུ་གྱུར་པ་དེ་བླ་མ་བཞག་གི་ཡོད་རེད། བླ་མའི་གི་ཞབས་ཏོག་སྒྲུབ་པ་བླ་མའི་གི་བྱ་བ་བསྒྲུབས་པ་ཡིན་ན་ད་རང་ལ་ཡང་བསོད་ནམས་རླབས་པོ་ཆེ་སྒྲུབ་ཡ་ཞིག་ད་སྔོན་བྱོན་གྱི་སྐྱེས་བུ་དམ་པ་མང་པོ་ཅིག་ལ་ཡང་བླ་མའི་གི་བྱ་བ་བསྒྲུབས་པ་ལ་བརྟེན་ནས་མཐར་རྟོགས་པ་ཉམས་པ་དེ་འདྲ་ཡོང་འདུག་བ། བྱུང་བའི་ལོ་རྒྱུས་ཡོད་པ་ཡང་ད་ང་ཚོ་གྲུབ་ཆེན་དེ་ཚོ་ལ་བལྟ་བས་ན་ཡང་གྲུབ་ཆེན་ནཱ་རོ་པ་ཆ་བཞག་པ་ཡིན་ན་ཏེ་ལོ་པའི་གི་བྱ་བ་བསྒྲུབས་པ་ལ་བརྟེན་ནས་བྱུང་ཡོད་རེད། མར་པ་ལོ་ཙཱ་བ་ཆ་བཞག་པ་ཡིན་ན་གྲུབ་ཆེན་ནཱ་རོ་པ་གི་ད་བྱ་བ་བསྒྲུབས་ནས་བྱུང་ཡོད་རེད། རྗེ་བཙུན་མི་ལ་ཆ་བཞག་པ་ཡིན་ན་ཡང་རྗེ་བཙུན་མར་པ་གི་བྱ་བ་རྣམ་པར་དག་པ་བསྒྲུབས་པ་ལ་བརྟེན་ནས་བྱུང་བ་ཡིན་དུས་ད་སྔོན་བྱོན་གྱི་སྐྱེས་བུ་དམ་པ་དེ་ཚོ་ཡིན་ན་ཡང་བླ་མའི་བྱ་བ་ལ་བརྟེན་ནས་བླ་མའི་བྱ་བ་བསྒྲུབས་པ་ལ་བརྟེན་ནས་གདུལ་བྱ་སློབ་མའི་ཚོགས་རྫོགས་ནས་མཐར་རྦད་དེ་ཡོན་ཏན་ཆེན་པོ་ཆགས་འདུག་པ་དེ་ད་མཐོང་ཆོས་ལོ་རྒྱུས་ནང་ལ་བཤད་ཡ་ཡོད་རེད་བ། དེ་ཡིན་དུས་བླ་མ་ཟེར་ཡ་དེ་བསོད་ནམས་གསོག་སའི་ཞིང་མཆོག་ཏུ་གྱུར་པ་ཡིན་དུས་དེའི་བྱ་བ་ལ་མ་གུས་པ་བྱས་ཏེ་སྤང་དགོས་ཀྱི་རེད། ད་དེ་ཐེག་པ་ཆེན་པོའི་གཞུང་ལ་གསུང་གི་ཡོད་རེད། ད་ཐེག་པ་དམན་པ་གི་གཞུང་ལ་བྱས་པས་ན་ཕལ་ཆེར་ཐེག་པ་དམན་པ་ལབ་དུས་ད་ཐེག་པ་དམན་པ་ལབ་དུས་ག་ལ་ཉན་ཐོས་སྡེ་སྣོད། ད་བྱེ་བྲག་སྨྲ་བའི་གི་སྡེ་པའི་གཞུང་ལ་བྱས་པས་ན། བྱེ་བྲག་སྨྲ་བའི་སྡེ་པའི་གི་གཞུང་ལུགས་ནས་བཤད་པས་ན་དེ་ནས་བསོད་ནམས་གསོག་སའི་ཞིང་མཆོག་ཏུ་གྱུར་པ་དེ་དགེ་འདུན་བཞག་ཡོད་ས་ཡོད། དགེ་འདུན། དགེ་འདུན་དཀོན་མཆོག་ལ་ཅིག་གི་མཆོད་པ་དང་དེ་འདྲ་བྱས་པས་ན་དེ་ནས་བསོད་ནམས་རླབས་ཆེན་པོ་རྫོགས་ཡ་ཅིག་ད་བསོད་ནམས་གསོག་སའི་ཞིང་མཆོག་ཏུ་གྱུར་པ་དེ་དགེ་འདུན་བཞག་ཡོད་རེད། ད་ཐེག་པ་ཆེན་པོའི་ལུགས་ལ་བྱས་པས་ན་བསོད་ནམས་གསོག་སའི་ཞིང་མཆོག་ཏུ་གྱུར་པ་དེ་བླ་མ་བཞག་ཡོད་རེད། དེ་ཡིན་དུས་བླ་མའི་གི་ཕྱོགས་ལ་ཡང་བྱ་བ་ལ་མ་གུས་པ་བྱས་པས་ན་ད་ཉེས་པ་ཆེན་པོ་ཅིག་བསགས་ཡོད་པ་ཡིན་དུས་མ་གུས་པ་སྤང་དགོས་རེད། ཚོད་མེད་པ། ཚུལ་མི་བྱེད། ཚུལ་མིན་ཚུལ་བཞིན་མི་བྱེད་ཡ་དེ་ད་སྤང་དགོས་རེད། ཚུལ་བཞིན་བྱེད་དགོས་རེད་གསུང་ཡ་དེ་བྱས། རྩ་བ་དེ་བྱས། དེ་ནས་དེའི་གཞུག་གུ་དེ་ལ་ཡ། བཀའ་བློ་བདེ་བ། བཀའ་བློ་བདེ་བ་མ་ཡིན་གང་། ཆོས་འདུལ་ཚིག་སྨྲ་མ་གུས་པའོ། ཉན་ཐོས་དང་བྲལ་རྣམ་རྟོག་ནི། ཉན་ཐོས་ལ་བྱམས་ཆགས་པའོ། ད་དེ་གི་ཚིགས་བཅད་དེའི་ནང་ལོགས་ལ་དང་པོ་ཚིགས་བཅད་དང་པོ་གཉིས་དེ་གིས་ག་རེ་གསུངས་འདུག་ཟེར་ན། བཀའ་བློ་མི་བདེ་བ་དེ་སྤང་དགོས་རེད། བཀའ་བློ་མི་བདེ་བ་ཟེར་དུས་ག་ལ། བཀའ་བློ་མི་བདེ་བ་ཟེར་དུས་སོ་སོ་ལ་ཡ། འོ་རེད་ད། མི་གཞན་གྱིས་སེམས་པ་རྣམ་དག་གི་ཐོག་ནས་དེ་ནས་ཅིག་བྱ་བ་བཟང་པོ་དང་ངན་པ་གི་དབྱེ་འབྱེད་གནང་ནས་དབྱེ་འབྱེད་བྱས་ནས་ད་བྱ་བ་བཟང་པོ་དང་ངན་པ་གི་ངོ་སྤྲོད་བྱས་ནས་ད་ཁྱེད་རང་གི་བྱ་བ་བཟང་པོ་དེ་འགྲོ་གི་མི་འདུག་ངན་པའི་ཕྱོགས་ལ་འགྲོ་གི་འདུག་བྱས་ནས་ཚིག་སྨྲ་ཡོང་དུས་ལམ་སང་མ་སྐྱིད་པ་ཆགས་ཡ་རེད་བ། དེ་ཁས་ལེན་མི་བྱེད་ཡ། འོ་ད་ག་རེ་བྱས་ནས་བྱས་ང་རང་ང་རང་འདོད་པ་རེད་ཟེར་ཡ་ཡོད་ར། ང་ཚོ་དེ་འདྲ་ལབ་གི་འདུག་ང་རང་གི་འདོད་པ་རེད། ཁྱེད་རང་ལབ་དགོས་ཡ་མི་འདུག་རེད་བ། ང་ང་རང་གིས་བྱེད་ཤེས་ཀྱི་རེད། ང་རང་གི་འདོད་པ་རེད་ཟེར་ཡ་ཅིག་ལབ་ཡོད་ན་བཀའ་བློ་མི་བདེ་བ་ཆགས་ཀྱི་ཡོད་རེད། རེད་བ། དེས་བཤད་བཞག་པ་དེ་ལ་མ་གུས་པ་ཆགས་ཀྱི་ཡོད་རེད་བ། དེ་བྱེད་ཀྱི་ཡོད་མ་རེད། གུས་ཞབས་བྱེད་དགོས་རེད། སོ་སོ་ལ་ཡ། བླང་དོར་གྱི་གནས་སྟོན་དགོས་པ་ཡིན་དུས། བླང་བྱའི་ཆ་ཅིག་དང་དོར་བྱའི་ཆ་ཅིག་ཕར་ངོ་སྤྲོད་བྱས་ནས་བླང་བྱ་བྱེད་སྟངས། དོར་བྱ་བྱེད་སྟངས་ཅིག་གསུངས་ཡོང་དུས་དེ་མ་གུས་པ་བྱེད་རྒྱུ་ཡོད་མ་རེད། དེ་གུས་པ་བྱེད་དགོས། དེ་ཁས་མ་ལེན་པ་ཡིན་ན། དེ་ནས་མ་གུས་པ་བྱས་པ་ཡིན་ན་བཀའ་བློ་མི་བདེ་བ། ད་སོ་སོ་ལ་ཡ། གྱོང་ཆེན་པོ་རག་གི་ཡོད་རེད། གང་ཡིན་ཟེར་ན། བླང་བྱ་དོར་བྱ་དེ་ དོར་ལེན་གྱི་ཉམས་ལེན་དེ་གནད་ལ་འཁེལ་བ་ཅིག་བྱེད་ཐུབ་ཀྱི་ཡོད་མ་རེད་བ། གནད་ལ་བླང་བྱ་དོར་བྱ་ཉམས་ལེན་གྱི་གནད་ལ་འཁེལ་བ་བྱེད་པ་ལ་ཕ་རོལ་པོ་གིས་སྐྱོན་བརྗོད་བྱས་བཞག་པ་དེ་ངོ་སྤྲོད་བྱས་ནས་ངོ་འཕྲོད་ནས་སྐྱོན་ངོ་འཕྲོད་ནས་ད་ནས་བཟུང་སྟེ་དེ་ངོ་སྤྲོད་བྱེད་མཁན་དེ་བཤེས་གཉེན་བླ་མ་བླ་མ་དགེ་བའི་བཤེས་གཉེན་ལ་བལྟས་ནས་གུས་ཞབས་བྱེད་ཡ་དེ་ང་ཚོ་ད་བློ་སྦྱོང་མང་པོ་ན་བློ་སྦྱོང་ནང་བློ་སྦྱོང་མང་པོ་ན་ཡོང་གི་འདུག་འོ་ད་དེ་འདྲ་བྱས་པས་དེ་བཤེས་གཉེན་བལྟ་དགོས་ཀྱི་ཡོད་རེད། དེ་ཡིན་དུས་ག་ལ་ང་ཚོ་སངས་རྒྱས་ཀྱི་མདོའི་ནང་ལོགས་ལ་ཡང་། སངས་རྒྱས་ཀྱི་མདོའི་ནང་ལོགས་ལ། གང་ཟག་ལ་མ་རྟོན་ཆོས་ལ་རྟོན་གསུང་གི་ཡོད་པ། ཆོས་དེ་ག་རེ་ཡིན་པ་བླང་བྱ་དོར་བྱ་ངོ་སྤྲོད་བྱེད་ཡག་གི་གཞུང་ཡིན་ན་དེ་ཉམས་ལེན་བྱེད་དགོས་རེད། ཁས་ལེན་དགོས་རེད། ཆོས་དེ་བླང་དོར་གྱི་གནས་མ་སྟོན་པ་བྱས་ཆགས་སྡང་འཕེལ་ཡག་གི་སྐད་ཆ་བཤད་ནས་བཤད་པ་པོ་དེ་མི་སྐད་གྲགས་ཆེན་པོ་ཞིག་ཡིན་ན་དེ་ཁས་ལེན་རྒྱུ་ཡོད་མ་རེད་ཟེར། སངས་རྒྱས་རང་གི་བཀའ་རེད་བ། དེ་འདྲ་ཡིན་ཙང་འོ་ད་སོ་སོ་ལ་བླང་དོར་གྱི་གནས་སྟོན་ནས་ཆོས་སྟོན་པའི་རིགས་པ་དང་དགེ་མི་དགེའི་རྣམ་གཞག་སྟོན་མཁན་དེ་ལ་འོ་བཀའ་བློ་མི་བདེ་བ་བྱེད་རྒྱུ་ཡོད་མ་རེད། བཀའ་བློ་མི་བདེ་བ་ཟེར་མཁྱེན་སོང་བ། ད་བཀའ་བློ་མི་བདེ་བ་ཟེར་བཀའ་ཟེར་དུས་ད་བཤད་ཡ་དེ་རེད་བ། ད་དེ་བསྟན་པ་ལ་བརྟེན་ནས་དགའ་བོ་མ་བྱེད་ཡ་ཅིག་འདུག་ང་ཚོ་ནམ་རྒྱུན་དེ་བཤད་བསྡད་ཡ་ཅིག་ཡོད་རེད། ང་རང་ང་རང་འདོད་པ་རེད་ཟེར་ཡ་ཅིག་ཡོང་གི་འདུག་ང་ཚོ་སྤུ་གུ་ཆུང་ཆུང་གི་སྐད་ཆ་བཤད་ཡ་ཅིག་ཡོད་རེད། ཅིག་བཤད་ཡོང་དུས་ང་རང་འདོད་པ་རེད་ཇུས་གཏོགས་མི་བྱེད་ཟེར་ཡ་ཅིག་ཡོད་རེད། དེ་འདྲ་བྱེད་རྒྱུ་ཡོད་མ་རེད། དེ་ཚིགས་བཅད་དང་པོ་གཉིས་ཀྱི་བཀའ་བློ་མི་བདེ་བ་སྤང་ཡ་དེ་བྱས། དེ་ནས་དེའི་གཞུག་གུ་དེ་ལ་ཡང་ད་ཉེ་དུ་ལ་ཆགས་པའི་ཆགས་པ་དེ་སྤང་དགོས་ཀྱི་རེད། རེད་བ། ཉེ་དུ། ང་རང་ཚོ་གཉེན་ཉེ་དུ་ལ་ཡང་ཆགས་པའི་ཆགས་པ་ཅིག་ཡོད་རེད་བ། ད་དེ་བརྩེ་བ་ཡིན་བསམ་དེ་དགོས་རེད་བ། ང་རང་ཚོ་བརྩེ་བ་དེ་ཆགས་པའི་བརྩེ་བ་རེད་མ་གཏོགས་དེ་བརྩེ་བ་ཡང་དག་པ་ཆགས་ཡོད་མ་རེད་བ། ད་ང་རང་ཚོ་ཚེ་འདི་ལ་མིའི་ལུས་རྟེན་ཅིག་ཐོབ་ཡོང་དུས་ག་ལ་གཅིག་ཡོད་རེད། མིའི་ལུས་རྟེན་སྤྲད་མཁན་གྱི་ཕ་མ་ཡོད་རེད། དེ་དང་མཉམ་དུ་ལ་ཡང་ལུས་དང་ད་ཅིག་གི་ཤ་ཁྲག་ལུས་ཀྱི་གཅིག་པ་ཡིན་པའི་གཉེན་ཉེ་དུ་དེ་འདྲས་ཡོང་གི་ཡོད་རེད་རོ། དེ་ཚོ་ལ་ཕར་བརྩེ་བ་ཟེར་ཡ་དེ་ཆགས་པ་དེ་བྱམས་པའི་ཉེ་དེ་རེད་ད། བྱམས་པའམ་བརྩེ་བ་ཟེར་ཡ་དེ་ཆགས་པའི་བརྩེ་བ་བྱམས་པའི་བརྩེ་བ་རེད་བ། ད་དེ་སྤང་དགོས་རེད། དེ་ཆགས་བརྩེ་བ་ཡང་དག་པ་མ་རེད་ཟེར་ད་ག་ད། ང་རང་ཚོ་བརྩེ་བ་བྱེད་སྟངས་དེ་དེ་མ་རེད། བརྩེ་བ་ལབ་དུས་ག་ལ་དེ། བརྩེ་བ་ཟེར་དུས་ག་རེ་ཟེར་བ་ད། རང་དང་གཅིག་ག་རེ་ཟེར་བ་རེད་ད། དེ་ག་རེ་ཟེར། ཉེ་དུ་བྱས། ཉེ་དུ་མ་ཡིན་པ་བཏང་སྙོམས་བྱས། རང་ལ་གནོད་ཅིང་འཚེ་བར་བྱེད་མཁན་གྱི་སེམས་ཅན་དེ་གསུམ་པོ་གསུམ་ཆར་ལོ་ལ་ཡ་ད། གཅིག་གི་བདེ་བ་བདེ་འདོད་ཀྱི་བློ་གཅིག་དང་སྡུག་བསྔལ་བྲལ་འདོད་ཀྱི་བློ་སྐྱེས་པས་ན་དེ་བརྩེ་བ་ངོ་མ་ཆགས་ཡོད་རེད་བ། དེ་ཡིན་དུས་གཉེན་ཉེ་དུ་ལ་བདེ་བ་བདེ་འདོད་ཀྱི་བློ་གཅིག་དང་སྡུག་བསྔལ་བྲལ་འདོད་ཀྱི་བློ་སྐྱེས་པས་ན་དེ་ཆགས་པའི་བརྩེ་བ་རེད། ད་དེ་ཆགས་པའི་བརྩེ་བ་ཡིན་པ་དེ་ནང་གསུངས་འདུག་བ། ཉེ་དུ་དང་བྲལ་རྣམ་རྟོག་ནི། ཉེ་དུ་དང་བྲལ་རྣམ་རྟོག་ནི་ཟེར། རྣམ་རྟོག་ཟེར་དུས་ག་ལ་ད་ང་རང་ཚོ་ཚེ་འདི་གི་རྣམ་རྟོག་དེ་ག་རེ། ངའི་ཚེ་འདི་གི་མི་ཚེ་འདི་ནང་ལོགས་ལ་ངའི་སྤུན་མཆེད་རེད། ངའི་ཕ་མ་རེད། ངའི་གི་ཨ་ཁུ་རེད། ངའི་ཨ་ཞང་རེད་ཟེར་སོ་རེད། ད་དེ་འདྲའི་མང་པོ་ཞེ་པོ་ཅིག་ཕར་བཟོ་ཡ་ཅིག་ཡོད་རེད་བ། སོ་སོ་སེམས་ནང་ལོགས་ལ་ད་ཅིག་ཞེ་པོ་ཅིག་དཔེ་གཉེན་ཉེ་པོ་ཞེ་པོ་བཟོ་གི་ཡོད་རེད་བ། རྣམ་རྟོག་གིས་བཟོ་གི་ཡོད་རེད་བ། སོ་སོ་གི་ངོས་ནས་བྱས་ན་དེ་ཚོ་གཉེན་མཐར་ཐུག་ཅིག་ཆགས་ཀྱི་ཡོད་མ་རེད། བྱས་ཡིན་ན་ཡང་གཉེན་མཐར་ཐུག་དེ་ད་སོ་སོ་ལ་ཡ་ཅིག་གི་བདེ་སྐྱིད་བསྐྲུན་ཡ་དེ་ད་གཉེན་མཐར་ཐུག་ཆགས་ཀྱི་ཡོད་རེད་བ། ད་དེ་བྱམས་པ་དང་བརྩེ་བ་ཟེར་ཡ་དེ་ཚོ་བཞག་ཆོག་གི་རེད་བ། ཡིན་དུས་ད་ང་ཚོ་ཚེ་འདི་གི་རྣམ་རྟོག་གི་དབང་གིས་ཚེ་འདི་ག་རང་གི་རྣམ་རྟོག་གི་དབང་གིས་ཉེ་དུ་མང་པོ་བཟོ་ཡ། དེ་ལ་བརྟེན་པའི་གི་ཉེ་དུ་དེ་ཚོ་ལ་ཡ་ག་རེ་ཟེར་བ་རེད་ད། མ་འགྲིག་པ་བྱེད་མཁན་གང་ག་ལོ་གཉེན་མ་ཡིན་པ་དགྲ་རང་བལྟས་ནས་རྣམ་རྟོག་གིས་བཟོ་ཡ་དེ་འདྲ་ཡོང་གི་འདུག་ང་ཚོ་རྣམ་རྟོག་གིས་བཟོ་གི་ཡོད་ར། འོ་དེ་འདྲས་ཀྱི་རྣམ་རྟོག་གི་དབང་གིས་དེ་ནས་ཕར་ངའི་གཉེན་རེད་ངའི་དགྲ་རེད་ཟེར་ཡ་གི་དབྱེ་འབྱེད་ཅིག་བཏང་། དབྱེ་འབྱེད་བཏང་བ་ལ་བརྟེན་ནས་ང་རང་གི་གཉེན་དེ་བྱམས་པ་ཅིག་བྱས་བརྩེ་བ་བྱས་ཡ་དེ་ཚོ་ད་འདོད་ཆགས་ཀྱི་བརྩེ་བ་ཆགས་ཀྱི་ཡོད་རེད། ད་དེ་ཆགས་པ་ཡང་ག་རེ་ཟེར་བརྩེ་བ་ཡང་དག་པ་མ་རེད། དེ་སྤང་དགོས་རེད། དེ་ལ་བརྩེ་བའི་བརྩེ་བ་དེ་དོར་དགོས་རེད། དེ་ལ་བརྩེ་བའི་བརྩེ་བ་དེ་དོར་མ་ཐུབ་པ་ཡིན་ན་དེ་ནི་ཆོས་བྱེད་ཡ་གོ་སྐབས་མེད་རེད། དེ་འདྲ་བའི་བརྩེ་བ་དེ་དོར་ནས་བཅོམ་ལྡན་འདས་ཡིན་ན་ཡང་རང་གི་གཉེན་ཉེ་དུ་གང་ག་བློས་བཏང་བྱས་ནས་རེད་བ། ཚེ་འདི་གི་ཉེ་དུ་དེ་ཚོ་བློས་བཏང་བྱས་ནས་དེ་ནས་ཁྱིམ་མི་ཉེ་བ་རབ་ཏུ་བྱུང་ནས་མཐར་ལ་ཡང་སངས་རྒྱས་ཀྱི་གོ་འཕང་བརྙེས་པའི་མཛད་པ་མཛད་ཡ་རྒྱུ་མཚན་མཐར་གཉེན་དེ་ཚོ་ལ་ཡང་བརྩེ་བའི་བློ་དེ་བློས་མ་བཏང་པ་ཡིན་ན་ཚེ་འདི་གི་ཞེན་ཆགས་ཆགས་ཀྱི་ཡོད་རེད་བ། ཚེ་འདི་གི་ཞེན་ཆགས་ཞེན་ཞིང་ཆགས་པའི་བློ་དེ་ད་ང་ཚོ་ཆོས་སྒྲུབ་པ་ལ་འགལ་རྐྱེན་ཆེ་ཤོས་དེ་འདི་ཆགས་ཀྱི་ཡོད་རེད། རེད་བ། འགལ་རྐྱེན་ཆེ་ཤོས། རྐྱེན་ཆེ་ཤོས། བར་ཆད་ཆེ་ཤོས་དེ་ད་ཚེ་འདི་གི་ཆགས་པའི་ཆགས་པ་དེ་ཆགས་ཀྱི་ཡོད་པ་ཡིན་དུས་ད་དེ་ཚོ་ཚེ་འདི་ལ་ཞེན་ཆགས་དོར་དགོས་ཀྱི་རེད་ཟེར་ཡ་གི་རྩ་བ་ཚིག་རྐང་གཉིས་དེ་འདི་གསུང་གི་ཡོད་རེད་རོ། ད་དེ་ནས་འོག་ལ་ཚིག་རྐང་ད་འོག་ལ་ཚིགས་བཅད་གཉིས་པ་དེ། ད་ང་རང་ཚོ་ཚེ་འདི་ལ་ཡ། ཅིག་གི་ཡུལ་བཟང་པོ་ངན་པ། ད་ཅིག་གི་བཟང་པོ་ངན་གང་ཡང་མ་ཡིན་པའི་གི་ཡང་དངོས་པོ་དེ་འདྲའི་ཡོང་གི་ཡོད་རེད། དེ་འདྲ་ཡིན་ཙང་ང་ཚོ་ཡུལ་ལ་སྲེད་པ་སྐྱེ་ས་དེ་ཡུལ་ཡིད་དུ་འོང་བ་ཅིག་ལ་སྲེད་པ་སྐྱེ་ཡོང་དུས་ག་ལ་ད་སྲེད་པ་སྐྱེས་ནས་ ད་ཡོན་ཏན་བརྗོད་ཀྱི་ཡོད་རེད། ད་ཡོན་ཏན་བརྗོད་ཡ་དང་དེ་ཚོ་སྤང་དགོས་ཀྱི་རེད་གསུང་ཡ་གི། ད་རྩ་བ་འདིར། དེ་བཞིན་ཡོད་སྲིད་དེ་དོན་དུ། དེའི་ཡོན་ཏན་བརྗོད་པའོ། དེ་བཞིན་མི་འཆི་རྟོགས་པ་གང་། འཆི་བས་འཇིགས་པ་མི་ཐོགས་པའོ། ད་དེ་རེད། དེ་བཞིན་ཟེར་དུས་ད། གཉེན་ཉེ་དུ་ལ་ཆགས་པ་བྱེད་དགོས་པ། གཉེན་ཉེ་དུ་ལ་བྱམས་པའི་གི་བློ་དེ་དང་བརྩེ་བའི་བློ་དེ་ཆགས་པ་དང་འདྲེས་བསྡད་ཡོད་རེད། དེ་སྤང་དགོས་རེད་གསུང་ཡ་དེ་འགྲོ་ནས། དེ་ནས་དེ་ཙམ་མ་ཟད་ཚེ་འདི་ལ་ཡང་ང་རང་ཚོ་ལོངས་སྤྱད་བྱའི་གི་ཡུལ་དེ་ཚོ་ལ་ཕར་གསལ་བ་བྱེད་ཡ་ཅིག་ཡོད་རེད། ཡུལ་ལོངས་སྤྱད་བྱའི་གི་ཡུལ་དེ་ག་རེ། གཟུགས་སྒྲ་དྲི་རོ་རེག་བྱ། ཁ་སང་ང་ཚོ་ཡ་གི་འགྲོ་བ་ནང་བཞིན་བྱས་ནས། ཀུན་དཀྲིས་ཆེན་པོ་ཟེར། ཉོན་མོངས་ཀུན་དཀྲིས་ཆེན་པོ་ཟེར་དེ། གཟུགས་སྒྲ་དྲི་རོ་རེག་བྱ་ལྔ་ག་ལ་ཕར་ཆགས་པ་ཡོད་པ། དེ་ལ་ཕར་ཆགས་པ་ཡོད་པ་ཙམ་མ་ཟད་པས་དེ་ཞེ་པོ་ཅིག་དམ་པོ་བྱས་ནས་དེ་ནམ་ཡང་མ་བྲལ་བསམ་པའི་གི། དེ་ང་ལ་ཡང་མཁོ་བའི་ཡོ་བྱད་ཞེ་པོ་ཅིག་རེད་བསམ་པའི་གི་ཞེན་ཆགས་ཡོད་པ་གི་བློ་དེ་ཀུན་དཀྲིས་ཆེན་པོ་ཡིན་པ། ཀུན་དཀྲིས་ཆེན་པོ་ཟེར་ཉོན་མོངས་ཆེན་པོ། དུས་ནམ་ཡང་ད་ང་ལ་མཁོ་བའི་དངོས་པོ་དེ་བསམ་པའི་གི་བསམ་བློ་དེ་ད་ཉོན་མོངས་རེད། ཉོན་མོངས་ཡིན་པ་མ་ཟད་ཀུན་དཀྲིས་ཆེན་པོ་རེད་ཟེར་ལབ་སོང་བ་ཁ་སང་། ད་རེ་རེ་ནས་ཡང་ཆགས་པའི་བློ་དེ་ཉོན་མོངས་ཡིན་པ་གང་ཞིག་ལ་ཀུན་དཀྲིས་ཆུང་ཆུང་ཉོན་མོངས་ཆུང་ཆུང་ཤར་བ། དཔེ་དེ་ནང་བཞིན་བྱས་ནས། ཡུལ། གཟུགས་ཡིད་དུ་འོང་བ། སྒྲ་ཡིད་དུ་འོང་བ། དྲི་ཡིད་དུ་འོང་བ། རོ་ཡིད་དུ་འོང་བ། རེག་བྱ་ཡིད་དུ་འོང་བ་ཅིག་ལ་ཆགས། དེ་ལ་སྲེད་པ་སྐྱེས། སྲེད་པ་ཟེར་དུས་ཆགས་པའི་དོན་རེད་བ། ཆགས་པ་སྐྱེས། ཆགས་པ་སྐྱེས་པ་ཙམ་མ་ཟད་དེ་རག་ཡག་གི་དོན་དུ། དེ་རག་ཡག་དོན་དུ་འབད་རྩོལ་བྱས། རེད་བ། དེ་རག་ཡག་དོན་དུ་འབད་རྩོལ་བྱས་པ་མ་ཟད་དེ་གི་ཡོན་ཏན་བརྗོད་ཡག་ཅིག་ངག་ནས་མ། འབད་རྩོལ་ལུས་ཀྱི་ཐོག་ནས་དཀའ་ལས་རྒྱག་གི་ཡོད་རེད། ངག་གི་ཐོག་ནས་དེ་ཚོ་ཡོན་ཏན་བརྗོད་ཀྱི་ཡོད་རེད། ད་དེ་ནོར་འཁྲུལ་རེད། རེད་བ། དེ་ཚོ་ཡོན་ཏན་ཡོད་མ་རེད་དེ་ཚོ་ལ། རེད་བ། ང་རང་ཚོ་མཁོ་བའི་ཡོ་བྱད་དངོས་པོ་དེ་ཚོ་གཅིག་གི་གནས་སྐབས་ཀྱི་འཕྲལ་སེལ་གཅིག་གི་ད་ལུས་རྟེན་འཚོ་ཡ་ལ་རྐྱེན་འདྲ་པོ་ཅིག་རེད་མ་གཏོགས་དེ་དཔེ་དེ་ཡོན་ཏན་ཅིག་ཆགས་ཀྱི་ཡོད་མ་རེད་ཟེར་བ། ཡོན་ཏན་མ་ཡིན་པའི་རྒྱུ་མཚན་ག་རེ། དེ་ཚོ་སྡུག་བསྔལ་གྱི་རང་བཞིན་ཅིག་རེད། སྡུག་བསྔལ་རང་བཞིན་ཡིན་པ་དེ་བཅོམ་ལྡན་འདས་ཀྱིས་ཟག་བཅས་ཐམས་ཅད་སྡུག་བསྔལ་གསུངས་པ་དེ་ཚོ་རེད། གཅིག་པ་རེད། རེད་བ། ཟག་བཅས་ཀྱི་ཡུལ་ཡིད་དུ་འོང་བ་དང་། ད་སྒྲ་དྲི་རོ་རེག་བྱ་གང་ག་ལ་ཡིད་དུ་འོང་བའི་ཆོས་གང་ག་ལ་མཐར་གཏུགས་ན་སྡུག་བསྔལ་གྱི་རང་བཞིན་མ་གཏོགས་བདེ་བའི་རང་བཞིན་མ་རེད། དེ་ལ་བརྟེན་ནས་བདེ་བ་དཔལ་དུ་འགྱུར་བ་མེད་རྒྱུ་བདེ་བ་ཅིག་སྤྲད་ཐུབ་མེད་པ་ཡིན་དུས་ད་དེ་ཡོན་ཏན་བརྗོད་པ་དེ་ནོར་འཁྲུལ་རེད། ཡོན་ཏན་བརྗོད་རྒྱུ་ཡོད་མ་རེད། རེད་བ། གཟུགས་དྲི་རོ་རེག་བྱ་དེ་ཚོ་སྐྱོན་བརྗོད་དགོས་རེད་མ་གཏོགས་ཡོན་ཏན་བརྗོད་རྒྱུ་ཡོད་མ་རེད། ཡོན་ཏན་བརྗོད་པ་ཡིན་ན་ད། དེ་གི་དེ་ལ་སྲེད་པའི་སྲེད་པ་ཟེར་ཡ་དེ་དུས་ནམ་ཡང་བྲལ་ཐུབ་ཡ་མེད་པ་ཅིག་ཆགས་ཡིན་གྱི་ཉེན་ཁ་འདུག་བ། ཉེན་ཁ་ཡོད་དུས་སྐྱོན། ཡོན་ཏན་བརྗོད་པ་དེ་སྤང་དགོས་རེད། ཡོན་ཏན་ཡོད་མ་རེད་ཟེར་ད་གང་ལྟར། འོ་དེ་བྱས་ཚིག་རྐང་གཉིས་དེ་གི་དེ་རེད་ཤག་ཚིག་རྐང་གཉིས་དེ་གི་ཡུལ་ཡིད་དུ་འོང་བ་དེ་ཚོ་ལ་ཡང་ཆགས་པ་སྐྱེས་པའི་དབང་གིས་དེའི་དོན་དུ་དཀའ་ལས་རྒྱག་རྒྱུ་དེ་དཀའ་ལས་རྒྱག་ཡ་དེ་སྤང་དགོས་རེད། རེད་བ། དཀའ་ལས་རྒྱག་པ་དེ་ག་རེ་རྒྱག་པ་རེད་ལབ་ན། རང་ལ་ཡང་བདེ་སྐྱིད་ད་ཅིག་གི་གཏན་གྱི་བདེ་སྐྱིད། ཉོན་མོངས་དང་ཞགས་པའི་དྲི་མ་དེ་སྤངས་པའི་གི་སྤངས་པ་དེ་ཐོབ་ཡག་གི་ཆེད་དུ་དཀའ་ལས་རྒྱག་པ་རེད་མ་གཏོགས་གནས་སྐབས་ཀྱི་ད་ལྟ་ཅིག་འཕྲལ་སེལ་ཡོད་བསྡད་པ་དེའི་ཆེད་དུ་དཀའ་ལས་རྒྱག་པས་ན་ད་དེ་མཐའ་མ་དེ་ལ་ཡང་སྡུག་བསྔལ་ཅིག་མ་གཏོགས་ཡོད་མ་རེད། དཀའ་ལས་རྒྱག་པ་དེ་ཆུད་ཟོས་འགྲོ་ཡ་ཅིག་ཡོང་གི་རེད་ཟེར་ཡ་ཅིག་དེ་འགྲོ། དེ་ནས་དེའི་གཞུག་གུ་དེ་ལ་ང་ཚོ་ད་འཇིག་རྟེན་ནང་ལོགས་ལ། འཆི་བ་མེད་པའི་གི་མི་རྟག་པ་སྒོམ་ཡ་དེ་དཀའ་ལས་ཁག་པོ་རེད་བ། མི་རྟག་པ་སྒོམ་པ་དཀའ་ལས་ཁག་པོ་རེད་བ། མི་རྟག་པ་ཟེར་དེ། སྐྱེ་བའི་ཐ་མ་འཆི་རྒྱུ་རེད་ཟེར་གི་ད་སྐད་ཅིག་སྐད་ཅིག་ནི་འགྱུར་བའི་རང་བཞིན་རེད། དེ་ནས་སྐྱེས་ཚར་བའི་རྗེས་ལ་འཆི་གི་རེད། འཆི་བ་དེ་ངེས་པ་ཡོད་མ་རེད་བསམ་པའི་བསམ་བློ་དེ་སྒོམ་མ་ཐུབ་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། འཆི་བ་ལ་སྐྲག་པའི་དབང་གིས་དེ་སྒོམ་ཐུབ་ཀྱི་ཡོད་མ་རེད། མ་སྒོམ་པ་བྱེད་ཡ་ཅིག་རེད་བ། ད་དེ་ཡིན་དུས་འདིར་འདུག་དེ་བཞིན་མི་འཆི་རྟོགས་པ་གང་། འཆི་བས་འཇིགས་པས་མི་ཐོགས་པའོ། མི་ཐོགས་པའོ། ད་མི་འཆི་བའི་རྟོགས་པ་ཟེར་ད་ང་འཆི་གི་མ་རེད་བསམ་པའི་བསམ་བློ་ཅིག་ཡོད་ཕྱིན་ཆད་ལ་ཡ། དོན་ལ་ཡ། འཆི་བ་ལ་འཇིགས་པ་ཡོད་རེད། རེད་བ། འཆི་གི་མ་རེད་ཟེར་ལབ་ཚར་བ། འཇིགས་པ་མེད་པ་ཡིན་ན་འཆི་གི་མ་རེད་ཟེར་ལབ་དགོས་མ་རེད་དངོས་གནས་བྱས་ན། འཆི་གི་མ་རེད་བསམ་པའི་གི་རྣམ་རྟོག་ང་ད་དུས་ནམ་འཆི་གི་མ་རེད་བསམ་པའི་གི་བསམ་བློ་ཅིག་ཡོད་ཚར་བའི་རྗེས་ལ་དོན་དངོས་པོ་གནས་ཚུལ་ལ་འཆི་གི་རེད་བསམ་པའི་གི་བསམ་བློ་ཡོད་པ་ཅིག་འཇིགས་པ་ཡོད་པ་ཅིག་དོན་གྱི་ཤུགས་ཀྱིས་བསྟན་གྱི་ཡོད་རེད་ཟེར་གྱི་རེད་ཤག་དེ། རེད་བ། འཆི་གི་མ་རེད་ང་ཤི་གི་མ་རེད་བསམ་པའི་གི་ཁ་ནས་དེ་འདྲའི་ལབ་ཁ་བྱས་མ་གཏོགས་དོན་དག་དངོས་པོ་གནས་ཚུལ་ལ་འཆི་བ་ལ་འཇིགས་པ་ཡོད་པའི་རྟགས་བསྟན་གྱི་ཡོད་རེད། དེ་འདྲའི་ཡིན་ཙང་ད་ག་དུས་ཅིག་འཆི་འོང་བསམ་པའི་གི་དོགས་པ་དང་། དེ་འདྲའི་གི་ད་དེ་འདྲའི་གི་འཆི་བ་ལ་འཆི་བའི་གི་འཇིགས་པ་ཡོད་པའི་དབང་གིས་དེ་ནས་ད་ག་རེ་ཟེར་བ་རེད། འཆི་གི་རེད་བསམ་པའི་གི་ད་ག་རེ་ཟེར་ད་འཆི་བའི་གི་འཇིགས་པ་ཡོད་པའི་དབང་གིས་དེ་ནས་དེ་ད་སེམས་ནང་ལོགས་ལ་ སྐྱེ་བའི་ཐ་མ་འཆི་རྒྱུ་རེད་བསམ་པའི་བསམ་བློ་མ་བཏང་བ་ཙམ་མ་གཏོགས་དོན་དག་ལ་ད་འཆི་བ་ལ་འཇིགས་པ་ཡོད་པ་ཅིག་རེད། ད་ཁོ་འཆི་གི་མ་རེད་བསམ་པའི་བསམ་བློ་བཏང་ཡོང་དུས་ག་ལ་ད་དེ་འཆི་བ་དེ། འཆི་བའི་འཇིགས་པ་དེ་ཕར་སངས་འགྲོ་གི་རེད་བསམ་པའི་གི་བསམ་བློ་དེ་ཡོད་རེད། དེ་སངས་གི་མ་རེད་ཟེར། དོན་དག་ལ་དེ་རེད་རེད་བ། འཆི་བ་འཆི་གི་མ་རེད་བསམ་པའི་བསམ་བློ་དེ་བཏང་པས་ན། འཆི་གི་མ་རེད་བསམ་པའི་བསམ་བློ་བཏང་པས་ན་དོན་ལ་ཕར་འཆི་བ་མེད་པ་ཆགས་ཀྱི་རེད་བསམ་པའི་གི་བསམ་བློ་དེ་ད་ཅིག་གི་འཆི་གི་མ་རེད་བསམ་པའི་གི་ད་ཅིག་གི་འཇིགས་སྣང་སླེབས་ཀྱི་མ་རེད་བསམ་པའི་བསམ་བློ་ཅིག་འཁོར་གྱི་ཡོད་ཟེར་བ་རེད་བ། ད་འཆི་གི་མ་རེད་བསམ་པའི་གི་བློ་ཅིག་སླེབས་ཚར་བའི་རྗེས་ལ་ད་འཇིགས་པ་དེ་ཡོང་གི་མ་རེད་བསམ་པའི་གི་རེད་བ། འཆི་གི་རེད་བསམ་པའི་བསམ་བློ་སླེབས་པས་ན་ད་ག་དུས་འཆི་འོང་། འཆི་བ་དེ་ངེས་པ་ཡིན་དུས་ད་འཆི་བ་དེ་ག་དུས་ཡོང་འོང་བསམ་པའི་དོགས་པ། དེ་འདྲའི་དབང་གིས་སྡུག་བསྔལ་ཡོང་གི་རེད་བསམ་པའི་གི་བསམ་བློ་དེ་ཕར་བཀག་ཡག་གི་ཆེད་དུ་དང་པོ་ཁོ་རང་ནས་འཆི་གི་མ་རེད་བསམ་པའི་གི་བསམ་བློ་བཞག་བཞག་པ་ཡིན་ན་དེ་འདྲའི་གི་ད་འཇིགས་པ་དེ་དང་ག་དུས་འཆི་འོང་བསམ་པའི་དོགས་པ་དེ་ཡོང་གི་མ་རེད་བསམ་པའི་གི་བསམ་བློ་འཁོར་བ་ཙམ་མ་གཏོགས་དོན་ལ་ཡང་མི་དེ་ལ་ཡང་འཆི་གི་རེད་བསམ་པའི་བློ་དེ་ཡོད་རེད། དེ་འདྲ་ཞིག་བཞག་ཆོག་མིན་འགྲོ། རེད་བ། དེ་བཞིན་མི་འཆི་རྟོགས་པ་གང་། འཆི་བའི་འཇིགས་པས་མི་ཐོགས་པའོ་ཟེར་གི། རེད་བ། དེ་འདྲ་ཅིག་རེད་བ། ད་ང་ཚོའི་སེམས་ནང་ལོགས་ལ་འཆི་གི་མ་རེད་བསམ་པའི་བསམ་བློ་ཡོད་རེད་ཅིག་ཡིན་ནའི་དོན་དངོས་པོ་གནས་ཚུལ་ལ་འཆི་ཡ་ལ་སྐྲག་གི་འདུག་བ། འཇིགས་པ་ཡོད་རེད་བ་ང་ཚོ། ཡིན་ནའི་ཁ་སེམས་ནང་ལ་འཆི་གི་མ་རེད་བསམ་པ་ཅིག་དང་ཁ་ནས་བཤད་པས་ན་ཡང་ད་ལྟ་ད་ག་བ་འཆི་གི་རེད་བསམ་པའི་བསམ་བློ་སླེབས་ཡོང་དུས་ག་ལ་བཤད་པའི་སྐབས་ལ་དོན་ལ་འཆི་ཡ་རེད་ཟེར་ཡ་ཅིག་བསྟན་ཡོང་གི་ཡོད་རེད། དེ་ནས་འཆི་བའི་གི་འཇིགས་པ་དེ་སེམས་ནང་ལ་འཇིགས་པ་དེ་ཡོད་པ་རེད། དེ་འདྲའི་དབང་གིས་དེ་ནས་འཆི་གི་མ་རེད་ཟེར་ལབ་བཞག་ན་ཡག་ཤོས་རེད་བསམ། དེ་འདྲའི་ཅིག་གིས་ད་ཙམ་རེད་མ་གཏོགས་དོན་ལ་ཡང་འཆི་གི་རེད་བསམ་པའི་གི་བསམ་བློ་དེ་ཡོད་རེད་ཟེར་ཅིག་འོ་ད་དེ་འདྲའི་ཅིག་བྱ་ཆོག་གི་ས་རེད། དཔེར་ན་ང་ཚོ་དེ་དཔེ་འདྲ་བོ་བཞག་བཞག་ཡིན་ན། ག་རེ་ཟེར་བ་ད། རྒྱལ་བ་དེ་དགྲ་བཅོམ་པ་དེ་ཚོ། ཉན་ཐོས་དགྲ་བཅོམ་པ་དེ་ཚོ། ད་འཁོར་བ་ལ་གནས་པའི་རིང་ལ་ཡང་སྡུག་བསྔལ་གྱིས་མྱོང་བྱས་ནས་དེ་ནས་སྡུག་བསྔལ་གྱི་སྐྱོན་མཐོང་། རེད་བ། ཅིག་གི་ཐར་པའི་གི་ཡོན་ཏན་མཐོང་ནས་དེ་ནས་ཐར་པའི་གི་ལམ་བསླབས་ནས་དེ་ནས་ད་ཡང་དགྲ་བཅོམ་པའི་གོ་འཕང་ཐོབ་པའི་སྐབས་ལ་ཡིན་ན་ཡང་དེ་ནས་གསུང་ཅིག་ཡོང་གི་འདུག་བདག་ནི་བྱ་བ་བྱས་སོ། བྱིས་པ་བྱས་པ་ཡིན། དེ་ལས་གཞན་སྲིད་པ་མི་ཤེས་སོ་ཟེར་ཅིག་ཡོང་གི་འདུག་ད་དེའི་དོན་དག་ག་རེ་བཤད་པ་རེད། ད་ངས་འཁོར་བ་སྤངས་ཚར་བ་ཡིན། ད་ནི་ནི་སྐྱིད་ཤང་ཡིན། ད་ལས་ཉོན་གྱི་དབང་གིས་འཁོར་བ་ལ་སྐྱེ་དགོས་ཀྱི་མི་འདུག་བསམ་པ་གི་བསམ་བློ་དེ་གིས་སྐྱེ་དགོས་ཀྱི་མི་འདུག་ཟེར་ལབ་པ་དེ་གི་ཤུགས་ཀྱིས་འཁོར་བ་ལ་སྐྲག་གི་ཡོད་པ། འཁོར་བ་ལ་འཇིགས་ཀྱི་ཡོད་པ། འཇིགས་ཀྱི་ཡོད་པའི་དབང་གིས་དེ་ནས་འཁོར་བ་ལ་སྐྱེ་བ་ལེན་གྱི་ཡོད་མ་རེད། ད་གང་ལྟར་དགྲ་བཅོམ་པའི་གོ་འཕང་ཐོབ་ཚར་བའི་རྗེས་ལ་དེ་ནས་ཅིག་གི་ཟག་མེད་ཀྱི་ལས་ཀྱི་རང་བཞིན་གྱི་ཟག་མེད་ཀྱི་ལས་ཀྱི་དབང་གིས་ཡིད་ཀྱི་རང་བཞིན་གྱི་ལུས་བླངས་བྱས་ནས་དག་པའི་ཞིང་ཁམས་ལ་སྐྱེ་བ་བླང་གི་རེད་ཟེར་གྱི་འདུག་བ། དག་པའི་ཞིང་ཁམས་ལ་ཟག་མེད་ལས་གྲུབ། རེད་བ། དེ་ནས་འཁོར་བ་ལ་དུས་ནམ་མ་སྐྱེ་བ་བཞེས་ཡག་གི་དགོངས་པ་གཏད་ཀྱི་ཡོད་མ་རེད། མ་གཏད་ཡག་དེ་སྔར་ནས་འཇིགས་པ་ཞེ་པོ་ཅིག་སྔར་ནས་འཇིགས་པ་ཆེན་པོ་ཞིག་མྱོང་། མྱོང་ཚར་བའི་རྗེས་སུ་ད་མར་ཡང་བསྐྱར་འགྲོ་ཡག་གི་བསམ་བློ་དེ་ཡོད་མ་རེད། མེད་ཡག་དེ་ད་འཇིགས་པ་ཡོད་ཙང་། འཁོར་བ་ལ་འཇིགས་པ་ཡོད་ཙང་དེའི་ཆ་ནས་འཁོར་བ་ལ་སྐྱེ་བ་ལེན་ཡག་གི་འདོད་པ་དེ་ཡོད་མ་རེད་གསུངས་འདུག་དཔེ་དེ་ནང་བཞིན་བྱས་ནས་ང་རང་ཚོ་བསམ་བློ་མི་ཕལ་པ་བསམ་བློ་འཆི་གི་མ་རེད་ཟེར་ཡག་གི་བསམ་བློ་འདི་གི་དོན་ལ་ཡང་འཆི་བ་ལ་འཇིགས་པ་ཡོད་པའི་རྟགས་བསྟན་གྱི་ཡོད་པ། དེ་འདྲའི་གི་ད་འཆི་གི་རེད་བསམ་པའི་གི་བསམ་བློ་འཁོར་བ་ཡིན་ན། དེ་ནས་ཅིག་གི་ག་དུས་འཆི་བ་བསམ་པའི་གི་འཆི་བ་དེ་ཡོང་ཡག་གི་དོགས་པ་དེ་འདྲའི་ཡོད་པ་ཡིན་དུས། དེ་མི་ཡོང་གི་ཆེད་དུ་འཆི་བ་མེད། འཆི་གི་མ་རེད་ཟེར་བསམ་བློ་བཏང་བ་ཙམ་མ་གཏོགས་དོན་ལ་ཡང་ད་འཆི་གི་རེད་བསམ་པའི་བསམ་བློ་དེ་ཡོད་རེད། འོ་དེ་འདྲའི་ཆ་ནས་བྱ་ཆོག་མིན་འགྲོ། དེ་འདྲ་ཡིན་ཙང་ད་འཆི་བ་སྒོམ་དགོས་རེད་ཟེར་གྱི་རེད། འཆི་བ་སྒོམ་དགོས་རེད། འཆི་བ་སྒོམ་དགོས་རེད། འཆི་བའི་གི་ད་ག་དུས་སྐྱེ་བའི་ཐ་མ་འཆི་རྒྱུ་རེད། འཆི་བ་མི་རྟག་པ་རེད། རེད་བ། དེ་འདྲའི་བསམ་བློ་བཏང་དགོས་རེད་བ། ད་བློ་སྦྱོང་དེ་འདྲས་ལ་ཡོང་གི་འདུག་བ། འཆི་བ་ངེས་པ། འཆི་བ་ནམ་ཞིག་ངེས་མེད་ཡིན་པ། འཆི་བའི་སྐབས་ལ་ཡང་ཆོས་མ་གཏོགས་གང་ཡང་མི་ཕན་པ་བྱས་ནས་དེ་ལ་ཡང་མི་རྟག་པ་དགུ་སྒོམ་ཡ་དེ་འདྲ་གསུང་གི་འདུག་བ། འཆི་བ་ལ་གསུམ། ནམ་ཞིག་ངེས་མེད་ལ་གསུམ། དེ་ནས་འཆི་བའི་ཚེ་ཆོས་མ་གཏོགས་གང་ཡང་མི་ཕན་པ་དེ་ལ་ཡང་བསམ་བློ་བཏང་སྟངས་གསུམ་བྱས་ནས། འཆི་བ་མི་རྟག་པ་སྒོམ་ཚུལ་དེ་ལ་ད་སྒོམ་སྟངས་རིམ་པ་དགུ་འདྲ་པོ་བྱས་ནས། རྩ་བའི་གི་གསུམ་བྱས། དེ་ལ་ཕར་རིམ་པ་འདྲ་པོ་གསུམ་གསུམ་སྐྱེས་ནས་ད་དགུ་འདྲ་པོ་ཞིག་བཤད་ཀྱི་འདུག་འོ་ད་དེ་འདྲས་ཅིག་ད་གང་ལྟར་དེ་གི་འཆི་བ་དེ། འཆི་བ་འཆི་གི་མ་རེད་བསམ་པའི་བློ་དེ་དོར་དགོས་རེད། འཆི་བ་མི་རྟག་པ་སྒོམ་དགོས་རེད་གསུང་ཡ་དེ་ཡིན་ས་རེད། ད་དེ་ནས་དེའི་གཞུག་གུ་དེ་ལ་ཡང་། ད་རང་གི་ཡོན་ཏན་སྒྲོག་པ་དེ་སྤང་དགོས་རེད། རེད་བ། རང་གི་ཡོན་ཏན་དེ་སྒྲོག་པ་སྤང་། རང་གི་སྐྱོན་ཕར་སྒྲོག་ཡ་དེ་ད་ལེགས་པ་རེད་གསུང་ཡ་གི་རྩ་བ་དེ། བྱིས་རྣམས་རིགས་དང་ལྡན་དོགས་ནས། བདག་ཉིད་ཅི་ནས་གཞན་དག་གི། ཡོན་ཏན་བཟློག་པའི་རྣམ་པ་ཡིས། བླ་མ་བྱས་པར་འགྱུར་སྙམ་པའོ། ད་བསམ་བློ་གཅིག་ལའང་བསམ་བློ་གཅིག་ལ་ག་རེ་ཡོང་དགོས་རེད་ཟེར་ན། སོ་སོ་རྣམ་རིག་གི་རྟོག་པ་དེའི་ནང་ལོགས་ལ་རྗེས་སུ་རྣམ་རིག་ རྗེས་རྣམས་སུ་ད་རྗེས་སུ་བསམ་བློ་གཞན་པ་ཅིག་ནང་ལོགས་ལ་ད་རྣམ་པར་ཤེས་པ་དེ་གི་རྟོག་པ་ད་རྣམ་རྟོག་རྣམ་པར་ཤེས་པ་ཟེར་དུས་རྣམ་རིག་ཟེར་དུས་ང་རང་ཚོ་ཡིད་ཀྱི་རྣམ་པར་ཤེས་པ་ཡིད་བློ་རྟོག་པ། ད་དེ་ལ་ཡང་རྟོག་པ་དེ་ལ་ཡང་རྟོག་པ་ཕྱིན་ཅི་ལོག་ཅིག་ཡོད་རེད། རྟོག་པ་ཡང་དག་པ་ཅིག་ཡོད་རེད་བ། ད་ཕྱིན་ཅི་ལོག་དེ་ག་རེ་རེད་ཟེར་ན། ད་སོ་སོ་སོ་གི་ཡོན་ཏན་ཏོག་ཙམ་ཡོད་བསྡད་པ་དེ། ཡོན་ཏན་ཏོག་ཙམ་ཡོད་བསྡད་པ་དེ་གཞན་ལ་ཕར་སྒྲོག་ནས་གཞན་ལ་ཕར་བཤད་ནས་ང་ལ་ཡང་ཡོན་ཏན་འདི་དང་འདི་འདི་ཡོད་ཟེར་ནས་ཡོན་ཏན་དེ་ཚོ་ཕར་བཤད་ནས་གཞན་དག་གིས་ད་ཡོན་ཏན་དེ་ཡོད་པ་ཧ་གོ་ནས་དེ་ནས་སོ་སོ་ལ་བླ་མ་སོ་སོ་མི་གཞན་གྱི་བླ་མ་བྱེད་ཡག་གི་ཆ་ཅིག་ཡོང་གི་རེད་བསམ་པའི་གི་བསམ་བློ་ཐོག་ནས་དེ་ནས་རང་གི་ཡོན་ཏན་ཡོད་བསྡད་པ་དེ་ཕར་སྒྲོག་ཡག་བྱས་པས་ན་དེ་ནོར་འཁྲུལ་རེད། རེད་བ། སོ་སོ་གཞན་གྱི་བླ་མ་བྱེད་ཡ་ཆེད་དུ་ང་ཚོ་ཆོས་བྱེད་ཀྱི་ཡོད་མ་རེད་བ། ཆོས་ཟེར་ཡ་དེ་རང་གི་རྒྱུད་འདུལ་ཡ་གི་ཆེད་དུ་ཆོས་བྱེད་ཀྱི་ཡོད་རེད་མ་གཏོགས། གཞན་གཅིག་གི་བླ་མ་བྱེད་ཡ་དང་གཞན་ལ་ཕར་ཆོས་བཤད་ཡ་ཆེད་དུ་ཆོས་བྱེད་ན་ད་ནོར་འཁྲུལ་རེད་ཟེར། ད་དེ་བྱས་པས་ན་དེ་ང་ཚོ་སྣོད་དྲི་མ་ཅན་ཟེར་གྱི་ཡོད་རེད་བ། ང་ཚོ་སྣོད་དྲི་མ་ཅན་གྱི་ཐོག་ནས། སྣོད་དྲི་མ་ཅན་བྱས་པས་ན། ད་སྣོད་དྲི་མ་ཅན་ཅིག་ལ་བཟའ་བཏུང་གི་དངོས་པོ་སྤྲད་པས་གཡུག་ད་བླུགས་པས་ན་བཟའ་བཏུང་བེད་སྤྱོད་མེད་པར་བཟོས་པ་ནང་བཞིན་བྱས་ནས་བསམ་བློ་དེ་འདྲས་ཅིག་བཏང་བས་ན་ཆོས་དེ་ཡང་དག་པ་ཆགས་ཡོད་མ་རེད་བ། གཞན་གྱི་བླ་མ་བྱེད་ཡ་ཆེད་དུ། རང་གི་སློབ་སྦྱོང་སྦྱངས་བསྡད་པ་དེ་གཞན་གྱི་བླ་མ་བྱེད་ཡ་ཆེད་དུ་སློབ་སྦྱོང་སྦྱངས་པའི་བཟོ་འདྲ་ཆགས་པས་ན་ད་ནོར་འཁྲུལ་རེད་བ། གཞན་གྱི་བླ་མ་བྱེད་ཡ་ཆེད་དུ་མ་རེད་བ་ཡ། ཆོས་བྱེད་ཡ་དེ་ང་ཚོ་སོ་སོ་སོ་གི་རྒྱུད་འདུལ་ཡ། སོ་སོ་རྒྱུད་འདུལ་ནས་དེ་ནས་གཞན་གྱི་རྒྱུད་འདུལ་ཡ་གཞན་དོན་བསམ་བློ་བཏང་ནས་དེ་ནས་གཞན་གྱི་རྒྱུད་འདུལ་ཡ་བསམ་བློ་ཅིག་བཏང་གི་ཡོད་རེད་མ་གཏོགས་གཞན་དབང་འདུལ་ཡ་དང་གཞན་གྱིས་ད་ང་སོ་སོ་ལ་ཡ་དཔལ་འབྱོར་དང་ཐོབ་དང་གོ་ས་སྤྲད་ཀྱི་རེད་བསམ་པའི་ད་ཅིག་གི་ཁྲི་མཐོན་པོ་སྒང་ལ་བཞག་བྱས་ནས་རེད་བ། ངའི་རྩ་ནས་གསུང་ཆོས་ཞུ་གི་རེད། ངའི་སློབ་མ་འགྱུར་གྱི་རེད་བསམ་པའི་བསམ་བློ་བཏང་པས་ན་ནོར་འཁྲུལ་རེད། དེ་འདྲ་ཡིན་དུས་རང་གི་ཡོན་ཏན་སྒྲོག་ཡ་དེ་སྤང་དགོས་ཀྱི་རེད། ད་དེའི་གཞུག་ལ་གཞན་གྱི་ག་རེ་ཟེར་ད། ད་དེའི་གཞུག་གུ་དེ་ལ་རྩ་བ་ཅིག་འདུག་རེད་བ། གཞན་ཕྱིར་ཆགས་དང་ལྡན་པ་ཡི། རྣམ་རྟོག་གང་ཡིན་གཞན་དག་ལ། ཆགས་དང་གནོད་སེམས་རིགས་པ་ཡིས། ཕན་དང་མི་ཕན་སེམས་པའོ། ད་དེ་ག་རེ་གསུངས་འདུག་ཟེར་ན་གཞན་ལ་རྗེས་སུ་ཆགས་པ་ཟེར། ད་དེ་ད་ལྟ་སྔོན་དེ་རང་ལ་ཆགས་པ། རེད་བ། རང་ལ་ཆགས་པ། རང་གི་རྗེས་སུ་ཆགས་པ། དེའི་དབང་གིས་རྣམ་རྟོག་ངན་པ། འོ་དེ་རྣམ་རྟོག་ངན་པ་དེ་སྤང་ཡ་དེ་བྱས། ད་གཞན་ལ་རྗེས་སུ་ཆགས་པ་ཟེར་ན་གཞན་ལ་རང་ལས་ཐ་དད་པའི་གང་ཟག་གཞན་ལ་ཆགས་པ་སྐྱེ་ཡ་དེ་ག་རེ་རེད་ཟེར་ན། གཞན་ཕྱིར་རྗེས་སུ་ཆགས་པ་ཡིས་ཟེར་དུས་ག་ལ་ད། ཆགས་པ་དང་ལྡན་པའི་རྣམ་རྟོག་ད་གཞན་ལ་རྗེས་སུ་ཆགས་པ་ཟེར་དུས་གཞན་ལ་ཆགས་པ། ད་གཞན་གྱི་ཡོན་ཏན་ལ་ཆགས་པ། གཞན་གྱི་དཔལ་འབྱོར་ལ་ཆགས་པ། འོ་ད་གཞན་གྱི་དབྱིབས་དང་ཁ་དོག་བཟང་པོ་ལ་ཆགས་པ། དེ་འདྲ་ཡིན་དུས་ག་ལ་ད། ཡིན་དུས་ག་ལ་ད་དེ་འདྲ་ཡིན་གྱི་འདུག་གཞན་ལ་ཡང་དཔེར་ན་ང་རང་ཚོ་ལུས་རྟེན་ལ་ཆགས་པ་སྐད་ཆ་བཤད་པས་ན་སྐྱེས་པ་གི་བུད་མེད་ལུས་ལ་ཆགས་པ། བུད་མེད་ཀྱི་སྐྱེས་པའི་ལུས་ལ་ཆགས་པ། འོ་ད་དུས་ཚོད་གང་ག་ལོ་ཆགས་པ་དེ་དོར་དགོས་ཡ་རེད་བ། སྐྱེས་པ་ཡིན་ནའི་འདྲ། བུད་མེད་ཡིན་ནའི་འདྲ། ད་ཕ་གི་གི་ལུས་ལ་ཆགས་པ་སྐྱེ་ཡོང་དུས་ག་ལ་ད་དེའི་སྔོན་ལ་འགྲོ་བ་ནང་བཞིན་བྱས་ཆགས་པ་སྐྱེ་ཡུལ་དུ་གྱུར་པའི་ལུས་དེ། ཅིག་གི་སྡུག་བསྔལ་བའི་རང་བཞིན་ཡིན་པ། མི་གཙང་བའི་རང་བཞིན་ཡིན་པ། ད་དེ་ཚོ་བསམ་བློ་བཏང་ནས་ད་དེ་ཆགས་པ་དོར་དགོས་རེད། ཆགས་པ་དེ་དོར་དགོས། ད་དེ་ཡིན་དུས་ག་ལ་ང་ཚོ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་བཤད་པའི་ནང་ནས་མི་དགེ་བ་བཅུ་བཤད་པའི་ནང་ནས་ཡིད་ཀྱི་ཉེས་པ་གསུམ་ཡོད་པ། བརྣབ་སེམས་གནོད་སེམས་ལོག་ལྟ། འོ་ད་དེ་དང་པོ་དེ་ཆགས་པ་གཞན་ལ་རྗེས་སུ་ཆགས་པ་ཟེར་དེ་བརྣབ་སེམས་ཀྱི་རིགས་དེ་སྤང་དགོས་རེད་ཟེར་གྱི། ད་བརྣབ་སེམས་ཟེར་དུས་བརྣབ་ཟེར་དུས་འདོད་པ་རེད་བ། འདོད་སེམས་འདི་གཞན་གྱི་ལུས་དང་ལོངས་སྤྱོད་འོ་དེ་ཚོ་ལ་ཡོད་བསྡད་པ་བཟང་པོ་ཡོད་བསྡད་པ་དེ་ཚོ་ལ་ཡང་སོ་སོ་ལ་བྱུང་ན་བསམ་པའི་གི་ད་ཆགས་པ་དེ་དོར་དགོས་ཡ། དེ་ནས་དེའི་གཞུག་གུ་ལ་གནོད་སེམས་དོར་དགོས་རེད་ཟེར་ཡ་གི། གནོད་སེམས་རིགས་པ་ཡིས། གནོད་སེམས་རིགས་པ་ཡིས་ཕན་དང་མི་ཕན་སེམས་པའོ། ད་དེ་གའི་གནོད་སེམས་རིགས་པ་ཟེར་དུས་གནོད་སེམས་ཟེར་དུས་གཞན་ལ་བསམ་པ་ངན་པ་རེད་བ། གཞན་ལ་གྲ་མ་འགྲིག་པ་ཡོང་ཡའི་བསམ་བློ། གཞན་བཀྲ་མ་ཤིས་པ་བྱུང་རོགས་བྱེད་ན་བསམ་པའི་བསམ་བློ། གཞན་མེད་པར་བཟོ་ཡོད། གཞན་མེད་པར་བཟོ་དགོས་བསམ་པའི་བསམ་བློ་གནོད་སེམས་དེ། ད་དེ་མེད་པར་བཟོ། གནོད་སེམས་དེ་སྤང་དགོས་ཀྱི་རེད། གནོད་སེམས་ཡོང་ཡག་གི་བསམ་བློ་དེ་ག་རེ་རེད་ཟེར་ན། ད་ང་ཚོ་མངོན་པ་ཀུན་བཏུས་རེད་གཅིག་ནང་ལོགས་ལ་ཀུན་ནས་བརྣབ་སེམས་སྐྱེ་བའི་དངོས་པོ་དགུ། ཀུན་ནས་བརྣབ་སེམས་ཟེར་དུས་ག་ན། གནོད་སེམས་སྐྱེ་ཡག་གི་དངོས་པོ་དགུ་དེ་ལ་ཡང་། བདག་ལ་བསྟོད་པ་གཞན་ལ་བསྟོད་པ། ག་རེ་ཟ། བདག་ལ་བསྟོད་པ་རང་གི་གཉེན་ལ་བསྟོད་པ་རང་གི་དགྲ་ལ་བསྟོད་པ་བྱས་ནས། བསྟོད་པ་གསུམ་འདིའི་ནང་ལོགས་ལ་དེ་ནས་འདས་མ་འོངས་ཀྱི་རྣམ་གཞག་བཤད་ནས་བཤད་ཡོང་དུས་དཔེར་ན་སོ་སོ་ལ་སྦྱར་བས་ན། ང་ལ་ཡང་། སྔོན་མ་གནོད་པ་བསྐྱལ་སོང་། ཁོ་ང་ལ་སྔོན་མ་གནོད་པ་བསྐྱལ་སོང་། ད་ལྟ་སྐྱེལ་གྱི་འདུག་མ་འོངས་པ་སྐྱེལ་ས་རེད་ཟེར་དུས་དེའི་བསམ་བློ་བཏང་ནས་ཡང་གནོད་སེམས་ཅིག་སྐྱེ་ཡོང་གི་རེད། གནོད་པ་སྐྱེལ་མཁན་གང་ཟག་འདི་ལ། དེ་ནས་རང་གི་གཉེན་ལ་ཆ་བཞག་ན་ངའི་གཉེན་ལ་སྔོན་མ་གནོད་པ་བསྐྱལ་བ་རེད། ད་ལྟ་སྐྱེལ་གྱི་འདུག་མ་འོངས་པ་སྐྱེལ་གྱི་འདུག་བསམ་པ་གཞན་གྱི་རང་གི་གཉེན་ལ་བལྟས་ནས་ཡང་མི་དེ་ལ་ཁོང་ཁྲོ་ཅིག་ཟ་གི་ཡོད་རེད། རང་གི་དགྲ་ལ་ལྟོས་ནས་ གནོད་པ་ཁོང་བརྣག་སེམས་སྐྱེ་ཡག་གི་གཞི་དགོས། ངའི་གི་དགྲ་ང་ལ་མ་དགའ་བ་བྱེད་ཡག་དགྲ་དེ་ལ་མི་འདི་དང་འདི་ཞེས་བྱ་བ་ཁོ་ལ་ཕན་བཏགས་ཀྱི་འདུག་ཁོ་ལ་ཁོང་ཁྲོ་ཟ། ད་ལྟ་བཏགས་ཀྱི་འདུག་མ་འོངས་པ་བཏགས་ས་རེད་ཟེར་ཁོ་ལ་ཁོང་ཁྲོ་ཟ་གི་ཡོད་རེད་བ། འོ་ད་དེ་འདྲའི་ཆ་ནས་ཅིག་གི་གནོད་སེམས་སྐྱེ་ཡག་གི་གཞི་འདྲ་བོ་དེ་གསུམ་གཉིས་འདུག་བ། ཕན་དང་གནོད་སེམས། ཕན་དང་མི་ཕན་གནོད་སེམས། ད་དེ་འདྲ་སྦྱར་ཆོག་མི་འགྲོ། ཕན་དང་མི་ཕན་ཟེར་དུས་ཁོ་ཕན་ཐོགས་བྱས་པ་རེད། ཁོང་ཁྲོ་ཞིག་ཟ། ཁོ་གནོད་པ་བསྐྱལ་བ་རེད། ཕན་མི་ཕན་པ་རེད། གནོད་པ་བསྐྱལ་བ་རེད། ཁོང་ཁྲོ་ཟ་གི་ཡོད་རེད། ད་དེ་ཡིན་དུས་གནོད་སེམས་དེ་དོར་དགོས་རེད། རེད་བ། གནོད་སེམས་དེ་དོར་དགོས་རེད། རང་གི་གཉེན། རང་གི་དགྲ། རང་ཉིད་དེ་ཚོ་གང་ག་ལོ་བདེ་བ་འདོད་པ་གཅིག་པ། སྡུག་བསྔལ་མི་འདོད་པ་གཅིག་པ། འོ་ད་དེ་འདྲའི་གི་གཞི་བསམ་པའི་ཐོག་ནས་དེ་ནས་གནོད་སེམས་རིགས་དེ་དོར་དགོས་རེད་གསུང་ཡག་གི་གཅིག་མེད་འགྲོ། ད་དེ་རྩ་བ་ནང་ལོགས་ལ་དེ་མ་གཏོགས་མི་འདུག་འགྲེལ་པའི་ནང་ལོགས་ལ་དེ་འདྲའི་ཅིག་མ་གཏོགས་མི་ཚེ་རྒྱལ་ཚབ་རིན་པོ་ཆེ་གི་དར་ཊིཀ་ནང་ལོགས་ལ་དེ་འདྲའི་ཅིག་མ་གཏོགས་མི་འདུག་ངས་གི་ད་ང་རང་བསམ་ཚུལ་བྱས་ན་ཀུན་ནས་བརྣག་སེམས་དགུ་ལ། ཀུན་ནས་བརྣག་སེམས་ཀྱི་གཞི་དགུ་ལ་ཕར་སྦྱར་ནས། དེ་ནས་གཅིག་གིས་དགྲ་དང་གཉེན་ལ་ཕར་སྦྱར་བྱས་ནས་རེད་བ། དགྲ་ཡི་ཕྱོགས་ལ་ཕན་བཏགས། གཉེན་གྱི་ཕྱོགས་ལ་གནོད་སྐྱེལ་ནུས། དེ་ནས་དེའི་བསམ་བློ་འཁོར་ཡོང་དུས་ཁོང་ཁྲོ་ཅིག་སླེབས་ཡོང་གི་ཡོད་རེད་བ། གནོད་སེམས་སླེབས་ཡོང་གི་ཡོད་རེད་བ། རེད་བ། གནོད་སེམས་སླེབས་ཡ་གཞི་འདྲ་བོ་དེ་འདྲའི་རེད་མ་གཏོགས། གཞན་གནོད་སེམས་སླེབས་ཡ་གཞི་མི་འདུག་བ་ཡ། རང་གི་གཉེན་རང་གི་དགྲ་ཟེར་ཡ་ཅིག་ཕར་པའི་རིས་སུ་བཅད་པ་ཅིག་མེད་པས་ན་གནོད་སེམས་སླེབས་ཡ་མི་འདུག་བ། གནོད་སེམས་ཟེར་དུས་ངས་ཁ་སང་ཞུས་པ་ན་ཁོང་ཁྲོ་གི་ཆ་ཅིག་རེད། བརྣག་སེམས་ལབ་དུས་འདོད་ཆགས་ཀྱི་ཆ་ཅིག་རེད། རེད་བ། འོ་ད་སྤང་དགོས་རེད། འོ་ཡ། ད་དེ་ཡན་ཆད་ཀྱི། ད་དེ་རེད། ཏག་ཏག་རེད། ད་དེ་ཡན་ཆད་ཀྱི་ཚིགས་བཅད་དེ་27་རེད་དོ། འོ་ད་ཚིགས་བཅད་27་བར་དུ་བཞག་ནས་དེ་ནས་ད་ད་ལྟ་དྲི་བ་ཞིག་འདུག་དྲི་བ་དེ། དྲི་བ་གི་ལན་ཕུལ་ཡ་ཞིག་དྲི་བ་ཞིག་འདུག་དྲི་བ་དེ་ག་འདྲ་ཞིག་འདུག་འོ་ཡ་དེ། ད་ལྟ་དེ་ངེད་ཀྱིས་དེའི་སྔོན་ལ་ཞུ་ཡ་གི་མ་མཐོང་བ་དང་མ་བཤགས་པ་རེད་མ་གཏོགས་མ་རྟོགས་པ་དང་དེ་འདྲའི་སྐད་ཆ་མ་རེད། མ་རྟོགས་པ་ལ་མ་ཤེས་པ་ཟེར་ཡོད་རེད། ད་ལྟ་སྤྱི་བཤགས་ནང་ལོགས་ལ་རེད་པས། དེ་སློབ་དཔོན་རེད་པས། དེ་འདྲ་འདུག་ད་སློབ་དཔོན་རྟ་དབྱངས་རེད་མ་གཏོགས་དབྱངས་དབྱངས་ཟེར་དེ་ད་གདངས་དབྱངས་ཟེར་འདུག་པས། གདངས་དབྱངས། རྟ་དབྱངས་ར་ཏ་བཏགས་རྟ། དངོས་གནས་བྱས་ན་སློབ་དཔོན་རྟ་དབྱངས་བཞག་པ་རེད། ར་ཏ་བཏགས་རྟ། ད་འོག་བ་བཏགས་དབྱངས་ང་ཟེར་དབྱངས་རྟ་དབྱངས་རེད། སློབ་དཔོན་རྟ་དབྱངས་ཟེར་དུས་སློབ་དཔོན་དེ་ཡོད་ཨ་ཡ་དེ་བའི་གི་སློབ་མ་བྱེད་པ། འོ་མུ་སྟེགས་རྟ་དབྱངས་ཟེར། སྔོན་མ་ཡིན་ན་མུ་སྟེགས་རྟ་དབྱངས་ལབ་ཀྱི་ཡོད་རེད་བ། ད་དེ་ཚོའི་ནང་པའི་གི་སློབ་དཔོན་ཆགས་ཡོང་དུས་སློབ་དཔོན་རྟ་དབྱངས་ཟེར་གྱི་རེད་བ། དེ་ར་ཏ་བཏགས་རྟ་རེད་རེད་བ། ཡི་ད་ང་ཟེར་དང་ཟེར་དེ་ཕར་ནོར་རེད། ནོར་བ་རེད། དེ་བསྒྱུར་བཅོས་ཅིག་བཏང་རེད་བ། དེ་ནས་སྤྱི་བཤགས་ནང་ལ་ཟེར། མ་རྟོགས་པ་དང་མ་བཤགས་པ་ཟེར་ཡོད་མ་རེད་རེད་བ། མ་མཐོལ་བ། མ་འོག་ཐ་ན་རོ་མཐོ་ལ་མཐོལ། མ་མཐོལ། མ་མཐོལ་ཟེར་དུས་མ་ཤེས་པ་ཟེར་གྱི་རེད། སྐད་ཆ་མ་ཤེས་པ། མཐོལ་བ་ལབ་དུས་སྐད་ཆ་བཤད་པ་ཟེར་གྱི་ཡོད་རེད། རང་གིས་ཉེས་པ་བྱས་པ་དེ་དཀོན་མཆོག་ལ་ཞུས་པ་དེ་ལ་མཐོལ་བ་ཟེར་གྱི་རེད། རང་གིས་ཉེས་པ་བྱས་པ་དཀོན་མཆོག་ལ་མ་བཤད་པ། ཨ་ནི་རང་གི་གྲོགས་ཉེ་འབྲེལ་ལ་ཅིག་གིས་གྲོགས་ཚང་མ་མཚུངས་པ་ལ་མ་བཤད་པ་དེ་ལ་མ་མཐོལ་བ་ཟེར་གྱི་རེད། དེ་ཡིན་དུས་ད་སྤྱི་བཤགས་ནང་ལོགས་ལ་སྡིག་པ་དག་ཡག་ལ་ཡག་ཤོས་དེ་ག་རེ། མཐོལ་བ་བྱེད་དགོས་རེད། མཐོལ་དགོས་རེད། བཤད་དགོས་རེད། བཤད་ནས་གཞི་ནས་ད་ངས་འགྲིག་མི་འདུག་ཟེར་ནས་འགྱོད་སེམས་དང་སྡོམ་སེམས་བྱས་ནས་བཤགས་པ་བྱེད་དགོས་རེད། བཤགས་པ་ཟེར་དུས་གཉིས་རེད་རོ། འགྱོད་སེམས་སྡོམ་སེམས་གཉིས་དེ་རེད། ད་གཙོ་བོ་བཤགས་པ་དེ། ངས་བྱས་འགྲིག་མི་འདུག་དང་པོ་བཤད་དགོས་རེད་བ་ཡ། མཐོལ་བ་ཟེར་དུས་བཤད་དགོས་རེད། བཤད་པ། མ་རྟོགས་པ། མ་བྲིས་པ་བྱས་རེད་བ། མ་མཐོལ་བ་ཟེར་ལབ་རེད་བ། མ་མཐོལ་བ་མ་བཤགས་ན་དེ་ནས་རང་གི་རྒྱུད་ཀྱི་ཉེས་པ་དག་གི་མ་རེད། དེ་ནས་མཐོལ་བ་བཤགས་པ་ཡིན་ན་མཐོལ་བ་ཟེར་དུས་ཡར་བཤད་རེད་བ། སྐྱབས་ཡུལ་རྣམས་ལ་བཤད། རང་གི་གྲོགས་ཚང་མ་མཚུངས་མ་མཚུངས་ལ་བཤད། དེ་ནས་མཐོལ་བ་བྱས། བཤགས་པ་ཟེར་དུས་ད་ངས་སྔོན་ཆད་བྱས་བཞག་པ་དེ་འགྲིག་མི་འདུག་ཟེར་དུས་འགྱོད་སེམས་བྱས། ད་ནས་བཟུང་བྱེད་ཀྱི་མེད་ཟེར་ནས། སྡོམ་སེམས་དེ་གཉིས་གཉིས་ཀྱི་ཐོག་ནས་དག་འགྲོ་གི་ཡོད་རེད་བ། དག་གི་རེད། ད་སློབ་དཔོན་རྟ་དབྱངས་ཀྱི་གསུང་རེད། དེ་མ་བྱས་ན་ཉེས་པ་དག་ཡག་གི་ཐབས་ཤེས་ཡོད་མ་རེད། མ་མཐོལ་བ་མ་བཤགས་ན་དེ་ལྟར་མི་འགྱུར་བ་ལགས་སོ་གསུངས་ཡོད་རེད་བ། ད་དེ་ཡི་གེ་དེ་བལྟས་ཚེ་ཁྱེད་རང་གི་ཡི་གེ་བྲིས་སྟངས་བལྟས་ཚེ་དག་ཆ་འགྲིག་ཡོད་མ་རེད་བ། མ་རྟོགས་པ་མ་བཤགས་པ་བྱས་མ་མཐོལ་བ། རེད་བ། དེ་སློབ་དཔོན་རྟ་དབྱངས། འོ་དེ་འདྲ་ཅིག་རེད། དྲི་བ་དེ་ལན། སོ་སོ་སོ་གི་ཧ་གོ་ར། ཉེས་པ་གང་བྱས་པ་སོ་སོ་ཧ་གོ་ར། སོ་སོ་ཧ་གོ་དུས་བཤགས་པ་བྱེད་སའི་ཡུལ་ལ་ཕར་བཤད་དགོས་རེད། བཤགས་པ་བྱེད་སའི་ཡུལ་གྱིས་ད་བྱེད་ཀྱི་མ་མཁྱེན་པ་ཡོང་གི་རེད་བ། མ་མཁྱེན་པ་ཡོད་དུས་ད་ངས་ཉེས་པ་དེ་འདྲ་བྱས་པ་ཡིན་ཟེར་དུས་ཡར་བཤད། བཤད་ནས་ད་ངས་འགྲིག་མ་སོང་ཟེར་ཡ་བྱེད་ར་བ། ངས་འགྲིག་མ་སོང་ཟེར་ནས་འགྱོད་སེམས་བྱས། ད་ད་ནས་བཟུང་བྱེད་ཀྱི་མེད་ཟེར་ན་སྡོམ་སེམས་རེད། དེ་གཉིས་གཉིས་ཀྱི་ཐོག་ནས་དེ་ནི་ཉེས་པ་དག་གི་ཡོད་རེད། རེད་བ། ད་ང་ཚོ་བཤགས་པ་བཤགས་པ་བྱེད་ཟེར་དེ་གཉིས་གཉིས་རེད་ཤག་གཙོ་བོ། དེ་ནས་སྤྱིར་བཏང་བཤགས་པ་བྱེད་ཡ་དེ་ལ་སྟོབས་བཞི་ཡོད་རེད། གཉེན་པོ་སྟོབས་བཞི་ཟེར་ཡོད་རེད་བ། སུན་འབྱིན་པ། གཉེན་པོ་ཀུན་ཏུ་སྤྱོད་པ། དེ་ནས་རྟེན་གྱི་སྟོབས། དེ་ནས་ག་རེ་ཟེར་བ་རེད། ཉེས་པ་སླར་ལོག་པའི་སྟོབས་ཟེར་སྟོབས་བཞི་ཡོད་རེད། དེའི་ནང་ནས་གལ་ཆེ་ཤོས་ནང་ནས་གལ་ཆེ་ཤོས་གཉིས་དེ། ད་ལྟ་དེ་རྒྱུ་སུན་འབྱིན་པའི་སྟོབས་དང་ཉེས་པ་སླར་ལོག་པའི་སྟོབས་དེ་རེད། དེ་གཉིས་གཉིས་མེད་པས་ན་རེད་བ། སངས་རྒྱས་ལ་སྐྱབས་སུ་འགྲོ། བྱས་པས་ན་ཡང་ཉེས་པ་དཔེ་རྩ་བ་ཉིད་དག་དེ་མི་འདུག་བ། ཉེས་པ་གསབ་ཏུ་འགྲོ་ཡ་ཅིག་མ་གཏོགས་མི་འདུག་བ། ད་འགྱོད་སེམས་དང་སྡོམ་སེམས་ཡོད་ན་ཉེས་པ་དཔེ་ཟད་འགྲོ་གི་ཡོད་རེད། རེད་བ། ཉེས་པ་མ་ཟད་པ་མེད་ལ་རེད་བ། འགྱོད་སེམས་ཀྱིས་ཉེས་པ་མ་ཟད་པ་མེད་ལ་རེད་བ། ད་ཉེས་པ་ཟད་ཡོད་ན་ཡང་ཕྱིན་ཆད་ཉེས་པ་མི་བྱེད་ཡ་གི་དམ་བཅའ་དེ་མེད་པ་ཡིན་ན་ཉེས་པ་བསགས་ཡོང་གི་རེད་བ། འོ་དེ་གཉིས་གཉིས་དགོས་རེད། འགྱོད་སེམས་སྡོམ་སེམས་གཉིས་དེ་དགོས་ཀྱི་ཡོད་རེད། དེ་གཉིས་གཉིས་ཀྱི་ཐོག་ནས་བཤགས་པ་བྱེད་དགོས་རེད། བཤགས་པ་བྱེད་པ་ལ་ཨ་ལས་ཡ་བཤད་དགོས་རེད། ཐོ་དགོས་རེད། འོ་དེ་འདྲ་ཅིག་རེད་ཤག་འོ་ཡ།